This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་བྱུང་17། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་21་གཟའ་ཉི་མ། སྤྱི་ལོ་2018་ལོའི་ཟླ་བ་5་པའི་ཚེས་6་ཉིན་སྔ་དྲོའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ལེ་ཚན་བཀོད་སྒྲིག་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཌེ་བིད་ཌེབ་ལར་ལགས། དེ་རིང་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ར་ཤི་ཡའི་ཚན་རིག་མཁས་པ་དང་ནང་པའི་མཁས་པའི་དབར་གྱི་བགྲོ་གླེང་མཇུག་སྒྲིལ་ལེགས་པར་གནང་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། དེ་ནས་རྒྱ་གར་ཧི་མཱ་ཅལ་མངའ་སྡེའི་མན་ཌི་གྲོང་ཁྱེར་ནང་རྒྱ་གར་འཕགས་བོད་འབྲེལ་མཐུད་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་གྱི་སར་བོད་མི་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་གསུང་བཤད་གནང་བའི་སྐོར་གྱི་གནས་ཚུལ་ཞིག་དང་། དེ་ནས་སུད་སི་ནང་གི་པདྨ་བོད་སྨན་བཟོ་སྦྱོར་ཁང་གི་སྐོར་ལ། བཟོ་སྦྱོང་ཁང་དེ་དེབ་སྐྱེལ་གནང་ཕྱོགས་སོགས་ཀྱི་སྐོར་གནས་ཚུལ་ཞིག་དང་། དེ་ནས་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གནས་ཚུལ་དང་། མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་སོགས་རིམ་པས་གསན་བཞེས་གནང་རོགས་གནང་། ཕྲན་བསྟན་འཛིན་ནོར་བུས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ར་ཤི་ཡའི་ཚན་རིག་མཁས་པ་དང་ནང་པའི་མཁས་པའི་དབར་གྱི་བགྲོ་གླེང་མཇུག་སྒྲིལ་ལེགས་པར་གནང་ཡོད་པ་རེད། ཁ་སང་ཚེས་4་ཉིན་ར་ཤི་ཡའི་ནང་བཅའ་བཞུགས་དབུས་བོད་མིའི་སྒྲིག་འཛུགས་དང་༸གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེས་བགྲོ་གླེང་ནང་ཞུགས་མཁན་རྣམས་ངོ་སྤྲོད་གནང་བ་དང་། དེ་རྗེས་སྨན་རྩིས་ཁང་གི་རྣམ་གྲོལ་ལྷ་མོ་ལགས་ཀྱིས་འབྱུང་བ་ལྔ་དང་ལུས་ཀྱི་གྲུབ་ཚུལ། གནས་པ་རྩ་དང་གཡོ་བ་རླུང་གི་རྣམ་གཞག་གི་ནད་རིགས་ལས་བྱུང་བའི་རླུང་མཁྲིས་བད་ཀན་གསུམ་སོགས་ཀྱི་སྨན་གཞུང་དང་འབྲེལ་ནས་གསུང་བཤད་གནང་ཡོད་པ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུས་པ་དང་འབྲེལ། ནང་པའི་ཚན་རིག་པ་དང་ནང་ཆོས་གཉིས་ལས། ནང་ཆོས་ནི་ནང་པ་ཁོ་ནས་བྱ་རྒྱུ་ཞིག་དང་། ནང་ཆོས་ཀྱི་གཞུང་ནས་གསུངས་པའི་ཚན་རིག་ནི་ཀུན་ལ་ཕན་པ་ཞིག་ཡིན་ཞེས་དང་། འགྲོ་བའི་ཁམས་དང་མོས་པར་བསྟུན་ནས་ཆོས་ལུགས་རྣམས་དར་འཕེལ་བྱུང་བ་ཡིན་པས། སྨན་བཞིན་འདི་ལེགས་པ་དང་འདི་ཉེས་ཞེས་ལེགས་ཉེས་འཇོག་རྒྱུ་མེད། ལྟ་གྲུབ་ཀྱི་ཆ་ནས་མི་འདྲ་བའི་ཁྱད་པར་ཆེ་ཡང་། འགྲོ་བ་རྣམས་ལ་དགོས་མཁོ་དང་ཕན་ཐོགས་ཡོད་ཅེས་སོགས། ཆོས་ལུགས་ཚང་མས་འགྲོ་བ་མི་རྣམས་ཀྱི་ཁམས་དང་མོས་པ་བཞིན་ཕན་ཐོགས་བྱེད་དགོས་ཀྱི་ཡོད་པའི་བཀའ་སློབ་གནང་ཡོད་པ་དང་། གཞན་ཡང་མགོན་པོ་གང་ཉིད་མཆོག་གི་ཐུགས་བསྐྱེད་ཆེན་པོ་གསུམ་དང་། བྱམས་བརྩེ་དང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སྐོར་བཀའ་སྩལ་གནང་བ་དང་། ཚན་རིག་པ་རྣམ་པས་དགའ་བསུ་དང་བཅས་ཉི་མ་གཉིས་རིང་གི་བགྲོ་གླེང་དེ་ལེགས་པར་གྲོལ་ཡོད་པ་རེད། དེ་ཡང་ར་ཤི་ཡའི་ཚན་རིག་མཁས་དབང་རྣམ་པ་དང་ནང་པའི་མཁས་དབང་ཚོའི་དབར་གྱི་བགྲོ་གླེང་ཐེངས་གཉིས་པ་འདི་བཞིན། སྐུ་ཚབ་དོན་གཅོད་དང་བོད་སྐྱོབ་ཐེབས་རྩ་ཁང་དང་ཏཱ་ལའི་བླ་མའི་དགེ་རྩ་བཅས་ཐུན་མོང་ནས་གོ་སྒྲིག་གནང་བ་དང་། ལོ་མོ་ནོ་སོ་ཝ་མོ་སོ་ཀོ་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་གི་གནམ་གཤིས་བརྟག་པའི་སྡེ་ཚན་དང་ར་ཤི་ཡའི་ཚན་རིག་སློབ་གཉེར་ཁང་གི་ལྟ་གྲུབ་སློབ་གཉེར་ཁང་གཉིས་ཀྱིས་རྒྱབ་གཉེར་གནང་བ་ཞིག་ཡིན་པ་སོགས་༸གོང་ས་མཆོག་གི་དྲ་རྒྱའི་ཐོག་ལ་བཀོད་གནང་ཡོད་པའི་གནས་ཚུལ་གསར་འཕྲིན་ཁག་ཏུའང་དེ་ལྟར་བཀོད་འདུག། དེ་ནས་ཡང་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་རྒྱུར། ལྷོ་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དང་དགེ་ལྡན་ཆོས་གླིང་གཉིས་ཀྱི་ཐུན་མོང་གི་གོ་སྒྲིག་འོག་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཆེད་སྨོན་ལམ་མཆོད་འབུལ་དང་། དེ་མིན་ཨ་རིའི་གྲོས་ཚོགས་འཐུས་མི་ཞིག་དང་མཉམ་དུ་བོད་དོན་བགྲོ་གླེང་གི་ལས་རིམ་བཅས་དགེ་ལྡན་ཆོས་གླིང་དུ་ཚོགས་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་5་པའི་ཚེས་5་ཉིན་ལྷོ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་ཝེསྟ་མིན་སི་ཊར་དུ་ཆགས་པའི་དགེ་ལྡན་ཆོས་གླིང་དུ་ཁ་ལི་ཧྥོར་ནི་ཡའི་བོད་རིགས་དང་དད་ལྡན་པ་མང་པོ་འཛོམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་བཀག་ཉར་འོག་ཏུ་ཡོད་པ་དེ་འཕྲལ་དུ་གློད་གྲོལ་ཡོང་ཐབས་དང་། དེ་བཞིན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་སྨོན་ལམ་མཆོད་འབུལ་གྱི་ཚོགས་འདུ་ཞིག་ཀྱང་གོ་སྒྲིག་གནང་ཡོད་པའི་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཟུར་པ་དང་དེ་གའི་མཛད་རིམ་གོ་སྒྲིག་གནང་མཁན་བསྟན་འཛིན་ཆོས་ལྡན་ལགས་ཀྱིས་གསུངས་པར། ལས་འགུལ་སྤེལ་བའི་རྒྱུ་མཚན་གཙོ་བོ་དེ་འདི་རེད། ང་ཚོའི་པཎ་ཆེན་རིན་པོ་ཆེ་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་1995ལ་ཡ་ངོས་འཛིན་གནང་པའི་རྗེས་ལ་ཨ་ནི་རྒྱ་ནག་གཞུང་གིས་འཛིན་བཟུང་བྱུང་ནས་ད་ལྟ་བར་དུ་ང་ཚོས་པཎ་ཆེན་རིན་པོ་ཆེ་མཇལ་ཡ་བྱུང་ཡོད་མ་རེད། འདིའི་ཐོག་ལ་ཡ་ང་ཚོ་མི་མང་ཚང་མ་ལོ་ད་སེམས་འཚབ་གནང་ནས་ལོ་མང་པོ་ལས་འགུལ་སྤེལ་གནང་ཡོད་རེད། འདི་གཙོ་བོ་འདི་ཨ་ནི་ང་ཚོ་སྔོན་ལ་ཡ་སྨོན་ལམ་དེ་ཡ་ལྷོ་ཀ་ལི་ཕོར་ནི་ཡ་ལ་ཆོས་ཚོགས་ཁག་མང་པོ་ཅིག་ཡོད་རེད། ཁོ་རང་རྣམ་པས་དགེ་བཤེས་ལགས་དང་དགེ་འདུན་པ་རྣམ་པ་བྱས། ད་ག་ནང་བཞིན་དགེ་ཕྲུག་རྣམ་པ་བྱས། ཨ་ནི་ང་ཚོ་ས་གནས་མི་མང་སྤྱི་མཐུན་ཚོགས་པའི་མི་མང་ཚང་མ་དང་བོད་དོན་རྒྱབ་སྐྱོར་ཚོགས་པ། ད་ག་ནང་བཞིན་རྒྱ་རིགས། ཝེ་ཏི་ནམ་མིས། ཧོང་ཀོང་། ཐའེ་ཝན་ནིས། ང་ཚོས་སྐུ་མགྲོན་དེ་གདན་འདྲེན་ཞུས་ཡོད། དེ་མིན་2015ལོར་ཨ་རིའི་གྲོས་ཚོགས་ཀྱི་འཐུས་མིའི་སྐུ་ཚབ་ཚོགས་ཆུང་དང་མཉམ་དུ་བོད་རང་སྐྱོང་ལྗོངས་སུ་གཟིགས་སྐོར་དུ་ཕེབས་མྱོང་བའི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨེ་ལན་ལོ་ཝེན་ཐལ་དང་མཉམ་དུ་བོད་དོན་གླེང་སློང་གི་ལས་རིམ་ཞིག་ཀྱང་གོ་སྒྲིག་ཞུས་ཡོད་པ་དེའི་སྐོར་ཁོང་གིས་མུ་མཐུད་དེ་གསུངས་པར། ཀོང་གྷི་རེ་སི་གྲོས་ཚོགས་འཐུས་མི་ད་ལྟ་སྔོན་མ་བོད་ལ་2015ལ་ཆིབས་བསྒྱུར་གནང་ཤག་ལྕམ་ནན་སི་པེ་ལོ་སི་ལྷན་རྒྱས་ལ། འདིའི་ཐོག་ལ་ཁོ་རང་གིས་ད་རེས་གསུང་བཤད་ཅིག་གནང་གི་རེད། ཨ་ནི་འདི་ནས་ཡང་ང་ཚོའི་བོད་དོན་ཐོག་ལ་གླེང་མོལ་བྱས་ཏེ་བཀའ་མོལ་ཅིག་གང་ལྟར་ཀོང་གྷི་རེ་སི་འཐུས་མི་ལྷན་རྒྱས་ལ་ཨ་ནི་དྲི་བ་དྲིས་ལན་དང་དུས་ཚོད་ཅིག་ད་རེས་གྲ་སྒྲིག་ཞུས་བཞག་ཡོད། ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་སྐུ་ཞབས་ཀོང་གྷི་རེ་སི་མེན་ཨེ་ལན་ལོ་ཝེན་ཐལ་གྲོས་ཚོགས་འཐུས་མི་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་དེའི་ས་གནས་ཝེ་སི་མིན་སི་ཊར་གྲོང་ཁྱེར་གྱི་མེ་ཡར་ཁྲི་ཏཱ་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་ཨ་ནི་གྷར་ཌེན་གྷོ་ཝི་གི་མེ་ཡར་ཟུར་པ་བྱས། ཨ་ནི་ང་ཚོས་ཡང་དེ་ཡང་སྐུ་མགྲོན་གཞན་དག་མང་པོ་ཞིག་གདན་འདྲེན་ཞུས་ཡོད་ལ། དེ་ལྟར་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་དང་ལྷན་དུ་བོད་དོན་སྐོར་བགྲོ་གླེང་གནང་རྒྱུ་སོགས་ཀྱི་གནས་ཚུལ་ཡང་འགྲེལ་བརྗོད་གནང་འདུག་ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་མིའི་ཁྲིམས་བཀོད་ལྷན་ཚོགས་ཀྱི་སར་ཨ་མི་རི་ཀའི་རྒྱལ་ཡོངས་སྲུང་སྐྱོབ་སྡེ་ཚན་གྱི་དྲག་པོའི་འགྲོ་སོང་གི་འཆར་རྩིས་ཀྱི་ནང་ཌོ་ལར་ཐེར་འབུམ་717གཏོང་རྒྱུའི་འཆར་འགོད་གཏན་འཁེལ་ཟིན་ཡོད་པ་རེད། དེའི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་དང་ར་ཤི་ཡ། ཏུར་ཀི་བཅས་ཀྱི་གནས་སྟངས་ལ་དམིགས་ཏེ་དྲག་པོའི་འགྲོ་སོང་གཏན་འབེབས་གནང་བ་ཞིག་ཡིན་པ་རེད། གོང་གསལ་གཏན་འཁེལ་གནང་བའི་ཨ་མི་རི་ཀའི་དྲག་པོའི་འགྲོ་སོང་དེ་ཚོས་རྒྱ་ནག་དང་ར་ཤི་ཡ་སོགས་ཀྱི་དྲག་པོའི་གནས་སྟངས་དང་། དེ་ཚོར་གདོང་ལེན་གནང་རྒྱུའི་འཆར་གཞི་དང་། དེ་བཞིན་ཨ་མི་རི་ཀས་ཏུར་ཀིའི་ཡུལ་ལ་དྲག་པོའི་གོ་མཚོན་ཚོང་སྒྱུར་བྱེད་རྒྱུ་དེ་ཚོའང་གནས་སྐབས་ཤིག་གི་རིང་མཚམས་འཇོག་གནང་རྒྱུའི་ཐག་གཅོད་གནང་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་དྲག་པོའི་འགྲོ་སོང་གཏོང་རྒྱུའི་ནང་ཐའེ་ཝན་གྱི་སྲུང་སྐྱོབ་ཀྱི་ཆེད་དུ་དྲག་པོའི་འགྲོ་སོང་གཏོང་རྒྱུ་དེ་ཚོའང་དེ་ཚོའི་ནང་ལ་ཚུད་ཡོད་པ་དང་། དེ་བཞིན་རྒྱ་ནག་གིས་ཧྭ་ཝེ་གློག་འཕྲུལ་ཡོ་བྱད་བརྒྱུད་དེ་ཨ་མི་རི་ཀ་སོགས་ཀྱི་འབྲེལ་ཡོད་ཀྱི་ནང་ལ་གསང་འཛུལ་བྱ་སྲིད་པའི་གནས་སྟངས་དེ་ཚོར་གདོང་ལེན་གནང་གི་ཡོད་པ་སོགས་ཀྱི་གནས་ཚུལ་ཡང་འཁོད་འདུག་ཡང་རྒྱ་གར་གཞུང་གི་འཛིན་སྐྱོང་འོག་ཡོད་པའི་ཀ་ཤི་མི་རི་གྲོང་ཁྱེར་གྱི་ནང་གཟའ་སྤེན་པའི་ཉིན་འཇིགས་སྐུལ་དྲག་སྤྱོད་རིང་ལུགས་པའི་དོགས་གཞི་ཅན་གྱི་གྱེན་ལོག་པ་འགའ་ཞིག་ཡིབ་སྡོད་བྱེད་སར། རྒྱ་གར་གཞུང་གི་ཉེན་རྟོག་སྐོར་བྱེད་དམག་མི་དང་དྲག་སྤྱོད་པའི་དབར་མེ་མདའ་རྒྱབ་རེས་ཐུག་ཡོད་པ་དང་། དེ་བཞིན་རྩོད་རྙོག་ཅན་གྱི་མངའ་ཁུལ་དེའི་ནང་རྒྱ་གར་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བ་དང་དྲག་ཟིང་གི་གནས་ཚུལ་བྱུང་སྟེ། ཡུལ་མི་གསུམ་སྲོག་སྐྱོན་དུ་ཤོར་བ་དང་། དེ་བཞིན་དོགས་གཞི་ཅན་གྱི་དྲག་སྤྱོད་པ་མི་གྲངས་གསུམ་རྒྱ་གར་ཉེན་རྟོག་པས་རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། ཀ་ཤི་མི་རི་གྲོང་ཁྱེར་སི་རི་ན་གར་ཁུལ་དུ་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སར། རྒྱ་གར་གཞུང་གི་ཉེན་རྟོག་སྐོར་བྱེད་དམག་མི་དང་། རྒྱ་གར་གཞུང་གི་ཉེན་སྲུང་གི་དམག་མི་བཅས་དེ་གར་བསྐྱོད་ནས་མིག་ཆུ་ཤོར་བྱེད་ཀྱི་དུག་རླངས་སོགས་འཕེན་ཡོད་པ་དང་། དེ་བཞིན་མཚོན་ལྡན་དམག་འཁོར་སོགས་བེད་སྤྱོད་བཏང་པའི་སྐབས། དེ་གར་ངོ་རྒོལ་བྱེད་མཁན་ཞིག་ཀྱང་མེ་མདའ་ཕོག་སྟེ་སྲོག་སྐྱོན་བྱུང་ཡོད་པའི་གནས་ཚུལ་ཡང་འཁོད་འདུག་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་ང་ཚོའི་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཡང་ང་ཚོའི་གསར་འགྱུར་ཁག་ཅིག་མུ་མཐུད་བྱས་ནས་འཆི་མེད་ལགས་དང་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་བོད་མཚོ་སྔོན་ཁུལ་དུ་གཏེར་ལས་བཟོ་གྲྭ་ཁག་50ལྷག་ཙམ་མེད་པ་བཟོ་རྒྱུ་ཡིན་ལུགས་བརྗོད་ཡོད་འདུག་སྤྱི་ཟླ་5པའི་ཚེས་3ཉིན་རྒྱ་ནག་བོད་ཀྱི་དྲ་འཕྲིན་ཟེར་བའི་ཐོག་གནས་ཚུལ་སྤེལ་བའི་ནང་། མཚོ་སྔོན་ཞིང་ཆེན་གྱིས་མདོ་ལ་དང་གཙང་གསུམ་ཆུ་འགོ་སོགས་རང་བྱུང་སྲུང་སྐྱོབ་ཁུལ་དང་འབྲེལ་བ་ཡོད་པའི་སྤྱི་ཚོགས་ཀྱིས་མ་དངུལ་བཏང་བའི་གཏེར་ལས་དབང་ཆ་59མེད་པ་བཟོ་རྒྱུ་ཡོངས་བསྒྲགས་བྱས་པ་དང་འབྲེལ། མཚོ་སྔོན་གྱི་རང་བྱུང་སྲུང་སྐྱོབ་ཁུལ་ནང་གི་ཞིང་ཆེན་དང་ཁུལ། རྫོང་བཅས་རིམ་པ་གསུམ་གྱིས་ལག་འཁྱེར་སྤྲད་པའི་གཏེར་ལས་དབང་ཆ་ཚང་མ་མེད་པར་བཟོས་ཡོད་ལུགས་བཀོད་འདུག་ཡང་བོད་ཀྱི་དུས་བབ་དྲ་རྒྱའི་ཐོག་དེ་རིང་སྤྱི་ཚེས་5ཉིན་དེའི་སྐོར་གནས་ཚུལ་བཀོད་པ་ལྟར་ན། རྒྱ་ནག་གཞུང་གིས་མཚོ་སྔོན་ཁུལ་དུ་དེ་སྔ་ནས་གཏེར་ལས་སྔོག་འདོན་སོགས་བྱ་ཆོག་པའི་ལག་འཁྱེར་སྤྲད་པའི་གཏེར་ལས་བཟོ་གྲྭ་ཁག་56ཡོད་པ་དང་། གཏེར་ལས་བཟོ་གྲྭ་དེ་དག་ལས་མདོ་ལ་རི་བོའི་གཏེར་ལས་བཟོ་གྲྭ་20དང་། གཙང་གསུམ་ཆུ་འགོའི་གཏེར་ལས་བཟོ་གྲྭ་29། ཚྭ་འདམ་ནགས་ཚལ་ཁུལ་གྱི་གཏེར་ལས་བཟོ་གྲྭ་གསུམ་དང་། དེ་བཞིན་རྒྱ་ནག་གཞུང་གིས་དབྱེ་བའི་ཁུལ་དང་རྫོང་རིམ་པ་ཟེར་བ་ནས་ལག་འཁྱེར་སྤྲད་པའི་གཏེར་ལས་བཟོ་གྲྭ་ཁག་གསུམ་བཅས་ཁྱོན་གཏེར་ལས་བཟོ་གྲྭ་ཁག་54མེད་པ་བཟོ་རྒྱུ་ཡིན་པའི་སྐོར་བཀོད་འདུག་ ལོ་ཁ་ཤས་ཀྱི་གོང་ནས་བཟུང་རྒྱ་ནག་གཞུང་གིས་རང་བྱུང་སྲུང་སྐྱོབ་ཀྱི་ལས་དོན་ལ་ཤུགས་སྣོན་རྒྱག་དགོས་པའི་དྲིལ་བསྒྲགས་བྱས་ནས། གཏེར་ལས་བཟོ་གྲྭ་ཁག་ཉུང་དུ་གཏོང་རྒྱུ་དང་། ས་ཁུལ་མང་པོ་ཞིག་ལ་གཏེར་ལས་བཟོ་གྲྭ་མང་པོ་ཞིག་སྒོ་བརྒྱབ་ཡོད་ལུགས་ཕྱིར་བསྒྲགས་བྱེད་བཞིན་ཡོད་ན་ཡང་། དོན་དངོས་ཐོག་བོད་ཁུལ་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་མང་པོ་ཞིག་མཉམ་དུ་འབྲེལ་ནས་ཤུགས་ཆེ་རུ་གཏོང་བཞིན་ཡོད་པར་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཁག་གིས་སྐྱོན་བརྗོད་གནང་གི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དམར་པོའི་རིང་ལུགས་ཀྱི་ལྟ་བ་སྟོན་པ་པོ་ཁཱལ་མཱག་སི་གི་ལྟ་གྲུབ་གོང་འཕེལ་གཏོང་བའི་གསུང་བཤད་གནང་ཡོད་ཀྱང་། ཁཱལ་མཱག་སི་འཁྲུངས་ཡུལ་འཇར་མ་ནིའི་ནང་དགའ་སྟོན་དང་ངོ་རྒོལ་དུས་མཉམ་དུ་བྱུང་འདུག་ཁཱལ་མཱག་སི་འཁྲུངས་ནས་ལོ་ངོ་200་ཧྲིལ་པོ་འཁོར་བའི་དུས་སྟོན་སྲུང་བརྩིའི་ཆེད་རྒྱ་ནག་གཞུང་གིས་ཁཱལ་མཱག་སི་ཡི་འདྲ་སྐུ་ཕུ་ཊི་18་ཅན་ཞིག་ཕྱག་རྟགས་སུ་ཕུལ་ཡོད་པ་དེ་དབུ་འབྱེད་གནང་རྒྱུ་ཡིན་པ་དང་། ཡང་ངོ་རྒོལ་བ་ཚོས་མར་ཁེ་སིའི་རིང་ལུགས་ཀྱི་མ་རྩ་དང་ས་བདག་གྲལ་རིམ་གྱི་རིང་ལུགས་ནས་སྤྱི་ཚོགས་རིང་ལུགས་སམ་དམར་པོའི་རིང་ལུགས་སུ་བསྒྱུར་དགོས་པའི་ལྟ་བའི་རྗེས་འབྲང་པ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་དབང་གཅིག་སྡུད་པ་སི་ཏཱ་ལིན་གྱིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་སྟེ། མི་མང་ཁྲི་ཚོ་བརྒལ་བར་སྡུག་སྦྱོང་མནར་གཅོད་བཏང་བའི་ལོ་རྒྱུས་ཡོད་པའི་རྗེས་དྲན་ལ་ངོ་རྒོལ་གནང་གི་ཡོད་པ་རེད། གང་ལྟར་ཨུ་རུ་སུའི་སྲིད་དབང་གཅིག་སྡུད་པ་ལ་ཏི་མིར་ལེ་ནིན་དང་རྒྱ་ནག་གི་སྲིད་དབང་གཅིག་སྡུད་པ་མའོ་ཙེ་ཏུང་གཉིས་ཀྱིས་མར་ཁེ་སིའི་རིང་ལུགས་ཀྱི་རྗེས་སུ་འབྲངས་ཏེ་མ་རྩ་དང་ས་བདག་གྲལ་རིམ་གྱི་རིང་ལུགས་ནས་སྤྱི་ཚོགས་རིང་ལུགས་སམ་དམར་པོའི་རིང་ལུགས་བཙུགས་ཡོད་པ་རེད། རྒྱ་ནག་གི་དཔལ་འབྱོར་ལམ་ལུགས་མ་རྩའི་རིང་ལུགས་དང་ཕྱི་རྒྱལ་སྒོ་མོ་ཕྱེ་ནས་ཚོང་འཐབ་བྱས་ཏེ་དཔལ་འབྱོར་འཕེལ་རྒྱས་བསམ་ཡུལ་ལས་འདས་པ་བྱུང་ཡོད་པ་དེ་ལྟར་ཡང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གསུང་བཤད་ནང་། དེ་རིང་ང་ཚོས་འགྲོ་བ་མིའི་ལོ་རྒྱུས་ནང་རླབས་ཆེན་གྱི་ལྟ་བ་སྟོན་མཁན་ཀརལ་མཱག་སི་དུས་དྲན་བྱེད་པ་དང་དུས་མཉམ་དུ་ང་ཚོས་ཚན་རིག་དང་མཐུན་པའི་མར་ཁེ་སིའི་རིང་ལུགས་ལ་ཡིད་ཆེས་བློ་གཏད་བྱེད་ཀྱི་ཡོད་པ་རྒྱ་ཁྱབ་ཏུ་བསྒྲགས་ཀྱི་ཡོད་ཅེས་གསུངས་འདུག། ཨ་རི་དང་རྒྱ་ནག་དབར་གྱི་རྒྱལ་སྤྱིའི་ཚོང་དོན་རྩོད་གླེང་གི་གྲོས་མོལ་དེ་བཞིན་མཇུག་བསྒྲིལ་ཡོད་འདུག། ཡུལ་གཉིས་དབར་ཉིན་གྲངས་གཉིས་རིང་ཚོང་དོན་རྩོད་གླེང་དེ་ལ་གྲོས་མོལ་བྱས་ནས་གཟའ་པ་སངས་ཉིན་གྲོས་མོལ་མཇུག་བསྒྲིལ་ཡོད་པ་དང་། ཡིན་ནའི་གྲོས་མོལ་གྱི་མཇུག་འབྲས་ལ་ཕྱོགས་གཉིས་ཀྱིས་འགྲེལ་བཤད་མི་འདྲ་བ་ཞིག་རྒྱག་གི་ཡོད་ཅིང་། རྒྱ་ནག་གཞུང་གིས་གཟའ་པ་སངས་ཉིན་ཡུལ་གྲུ་གཉིས་ཀྱི་ཚོང་དོན་དཔོན་རིགས་དབར་གྱི་གྲོས་མོལ་མཇུག་བསྒྲིལ་རྗེས། འཛམ་གླིང་ནང་ནས་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཀྱི་ཡུལ་གྲུ་གཉིས་དབར་གྱི་ཚོང་དོན་རྩོད་གླེང་བྱུང་བཞིན་པ་དེས། རྒྱལ་སྤྱིའི་དཔལ་འབྱོར་ཐོན་ལས་ལ་ཤུགས་རྐྱེན་ངན་པ་ཐེབས་རྒྱུ་ཡིན་པར་བརྟེན། ཡུལ་གཉིས་དབར་ཚོང་དོན་རྩོད་གླེང་ཐད་གྲོས་མོལ་བྱ་དགོས་པའི་དམིགས་ཡུལ་གཙོ་བོ་དེ་ཡང་། ཕྱོགས་གཉིས་དབར་ཚོང་དོན་གྱི་རྩོད་གླེང་ཇེ་ཆེར་འགྲོ་བཞིན་པ་དེས། རྒྱལ་སྤྱིའི་ནང་ལ་ཨ་སྒོར་ཐེར་འབུམ་བཅུ་གྲངས་ཀྱི་ཚོང་དོན་སྒོ་ཁྲལ་གྱི་གནད་དོན་གྱིས་ཤུགས་རྐྱེན་ངན་པ་ཐེབས་རྒྱུ་འགོག་ཐབས་ཀྱི་ཆེད་དུ་ཡིན་ལུགས་བཤད་ཡོད་འདུག། ཨ་རི་དང་རྒྱ་ནག་གི་ཚོང་དོན་དཔོན་རིགས་དབར་ལ་ཚོང་དོན་རྩོད་གླེང་ཐད་གྲོས་མོལ་བྱས་པ་བརྒྱུད་ཕྱོགས་གཉིས་ཀས་ད་དུང་ཡང་བསམ་ཚུལ་མི་མཐུན་པའི་གནད་དོན་མི་ཉུང་བ་ཞིག་ཡོད་པར་ངོས་འཛིན་གྱིས། མ་འོངས་མུ་མཐུད་ནས་གནད་དོན་དེ་དག་ཐད་གྲོས་མོལ་གྱི་ལམ་ནས་སེལ་ཐབས་འབད་བརྩོན་བྱེད་རྒྱུའི་འདུན་པ་བཏོན་ཡོད་ལུགས་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བའི་ནང་བཀོད་འདུག། གནས་ཚུལ་ནང་མུ་མཐུད་བཀོད་པ་ལྟར་ན། ཡུལ་གྲུ་གཉིས་ཀྱི་ཚོང་དོན་དཔོན་རིགས་དབར་ལ་ཨ་རིས་རྒྱ་ནག་ནང་དངོས་ཟོག་ཕྱིར་འདྲེན་གྱི་གྲངས་འབོར་མང་དུ་གཏོང་རྒྱུ་དང་། དེ་བཞིན་ཞབས་ཞུའི་ཚོང་དོན་དང་ཕན་ཚུན་དབར་ལ་མ་རྩ་འཛུགས་འཇོག། ལག་རྩལ་དང་ཤེས་ཡོན་གྱི་བདག་དབང་ཐོབ་ཐང་རྐུ་འཁྱེར་གྱི་གནད་དོན། མི་དམངས་ཤོག་སྒོར་གྱི་འཛའ་ཐང་འཕར་ཆག་གནད་དོན། སྒོ་ཁྲལ་བརྒྱབ་དགོས་དང་མི་དགོས་ཀྱི་གནད་དོན་ཐག་གཅོད་སོགས་ཀྱི་ཐད་གྲོས་མོལ་བྱས་ཡོད་པའི་སྐོར་བཀོད་བཞག། ཡིན་ནའི་ཨ་རིའི་ཚོང་དོན་སྐུ་ཚབ་ནས་ཉིན་གྲངས་གཉིས་རིང་ཨ་རི་དང་རྒྱ་ནག་གི་ཚོང་དོན་དཔོན་རིགས་དབར་གྱི་གྲོས་མོལ་བཟང་པོ་ཞིག་བྱུང་ཡོད་ལུགས་གསུངས་པ་ཙམ་ལས་ཞིབ་ཕྲའི་གནས་ཚུལ་གང་ཡང་འགྲེལ་བརྗོད་གནང་མེད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་རིང་མིན་བལ་ཡུལ་དུ་ཉིན་གཉིས་རིང་གཞུང་དོན་ཕྱོགས་ཕེབས་གནང་གཏན་འཁེལ་བ་ལྟར། བདེ་སྲུང་དང་ཕེབས་བསུའི་གྲ་སྒྲིག་གནང་བཞིན་པ་རེད། ལྷག་པར་དུ་མ་སི་ཏང་སྟེ་གློ་སྨན་ཐང་ངམ་གློ་ཆུ་མིག་རྒྱ་ཚ་ཁུལ་དུ་ཧིན་རྡུའི་གནས་ཆེན་མུག་ཏི་ནཱཐ་ལྷ་ཁང་གནས་མཇལ་གནང་འཆར་ཡོད་ཅིང་། ལྷ་ཁང་དེའི་ནང་བིཤ་ནུ་སྟེ་ལྷ་ཁྱབ་འཇུག་གི་སྐུ་ཞིག་ཡོད་པ་རེད། ཧིན་རྡུའི་ཆོས་ལུགས་ལྟར་ན། ཁྱབ་འཇུག་ནི་འཇིག་རྟེན་གཅེས་སྲུང་བྱེད་པོ་ཡིན་པར་འདོད་ཀྱི་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཕྱི་ཚེས་11་ཉིན་མུག་ཏི་ནཱཐ་ལྷ་ཁང་གནས་སྐོར་གྲུབ་མཚམས། དེ་ཉིན་རང་ཐད་ཀར་བལ་ཡུལ་རྒྱལ་ས་ཁཱཐ་མན་ཌུ་རུ་གནམ་ཐོག་ཕེབས་འཆར་ཡོད་ཅིང་། རྒྱ་གར་གཞུང་གིས་གློ་ཆུ་མིག་རྒྱ་ཚ་ཁུལ་དུ་དམག་མི་དང་ཉེན་རྟོག་པ་གང་འཚམ་བཏང་ནས་བདེ་འཇགས་སྲུང་སྐྱོབ་ཀྱི་གྲ་སྒྲིག་གནང་བཞིན་པ་རེད། རྒྱ་གར་གྱི་གཞུང་ཚབ་ཁང་གི་ཡན་ལག་བི་རཱཊ་ནཱཐ་དུ་ཡོད་པ་དེར་འབར་རྫས་ཀྱི་གཏོར་རྒོལ་བཏང་བའི་གནས་ཚུལ་ཞིག་ཟླ་བ་སྔོན་མའི་ནང་བྱུང་ཡོད་པ་རེད། གློ་ཆུ་མིག་རྒྱ་ཚ་ཁུལ་དུ་ཐད་འཕུར་གནམ་གྲུ་བབས་ཐང་གཉིས་ཡོད་ཐོག་གནམ་ཐང་གསར་པ་ཞིག་འཛུགས་སྐྲུན་གནང་བཞིན་པ་རེད། ད་རེས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཕྱི་ཚེས་11་ཉིན་བལ་ཡུལ་དུ་ཉིན་གཉིས་རིང་གཞུང་དོན་ཕྱོགས་ཕེབས་གནང་བ་དེས། ཡུལ་གྲུ་གཉིས་ཀྱི་འབྲེལ་ལམ་སྔ་སོར་ཆུད་པ་མ་ཟད། གོང་མཐོར་འགྲོ་ངེས་ཡིན་ལུགས་དང་། ལྷག་པར་དུ་ཡུལ་གྲུ་གཉིས་ཀྱི་འབྲེལ་ལམ་ཐོག་རྒྱལ་ཁབ་གཉིས་ཀྱི་མི་མང་དབར་གྱི་འབྲེལ་བ་དང་ཆོས་དང་རིག་གཞུང་གི་འབྲེལ་བ་གོང་མཐོར་ འགྲོ་བའི་ཐུགས་རེ་གནང་གི་ཡོད་པ་རེད། བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་ཟླ་བ་སྔོན་མའི་ནང་རྒྱ་གར་དུ་བདུན་ཕྲག་གཅིག་ཙམ་རིང་གཞུང་དོན་ཕྱོགས་ཕེབས་གནང་སྟེ། ཡུལ་གྲུ་གཉིས་ཀྱི་འབྲེལ་བ་དང་མཉམ་འབྲེལ་ཐོག་ནས་བལ་ཡུལ་གྱི་མང་གཙོའི་ལམ་སྲོལ་སྲ་བརྟན་འཛུགས་རྒྱུར་མོས་མཐུན་བྱུང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་རྒྱ་གར་ཧི་མ་ཅལ་མངའ་སྡེའི་མན་ཌི་གྲོང་ཁྱེར་གྱི་ནང་རྒྱ་གར་འཕགས་བོད་འབྲེལ་མཐུད་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་གྱི་སར་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གསུང་བཤད་གནང་པའི་སྐོར་ལ། འདི་ག་ཨེ་ཤི་ཡའི་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། སྤྱི་འཐུས་ཚོགས་གཞོན་མཆོག་ནས་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་ཆེན་ཐོག་མཉམ་ཞུགས་ཀྱིས་བོད་དོན་སྐོར་གཏམ་བཤད་གནང་ཡོད་འདུག་དེ་ཡང་ཕྱི་ལོ་2018་ཟླ་བ་5་པའི་ཚེས་5་དང་6་ཉིན་གཉིས་ཀྱི་རིང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་མན་ཌི་གྲོང་ཁྱེར་ནང་སྐོང་ཚོགས་གནང་བའི་Bharat Tibbat Sahyog Manchའམ་འཕགས་བོད་འབྲེལ་མཐུད་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཐོག་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་རྣམ་གཉིས་མཉམ་ཞུགས་གནང་ཡོད་འདུག་ཅིང་། ཚོགས་འདུ་འདི་དང་འབྲེལ་བའི་སྐོར་ལ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་ངོ་སྤྲོད་གནང་གསལ་དུ། འཕགས་བོད་འབྲེལ་མཐུད་ཚོགས་པ་དེ་བཞིན་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ་RSS་ཞེས་པའི་འགན་འཁུར་གཙོ་གྲས་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས་ཀྱིས་ཐོག་མར་1998་ལོར་བཙུགས་ནས་ད་ཆ་ལོ་ངོ་20་འཁོར་བའི་རྒྱལ་ཡོངས་ཚོགས་ཆེན་འདིའི་ཐོག་ས་གནས་20་ཙམ་ཞིག་ནས་ཚོགས་བཅར་བ་300་བརྒལ་བའི་མཉམ་ཞུགས་ཀྱིས་ཉིན་དང་པོའི་ཚོགས་འདུའི་ནང་གྲོས་གཞི་གཙོ་བོ་ཞིག་ནི་རྒྱ་ནག་ལ་གདོང་ལེན་བྱེད་ཕྱོགས་དང་རྒྱ་ནག་ཐོག་སྲིད་བྱུས་འཛིན་སྟངས་སོགས་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དེ་བོད་རྒྱའི་དཀའ་རྙོག་སེལ་ཡས་ལ་གནད་འགག་ཆེན་པོ་ཆགས་ཡོད་པའི་སྐོར་གྲོས་བསྡུར་གནང་ཡོད་ཅེས་ཁོང་གིས། ཞེས་དང་ལྷག་པར་དུ་ད་རྒྱ་གར་དང་རྒྱ་ནག་གཉིས་བར་ལ་ཡང་བཀའ་མོལ་འདི་ནི་གདོང་དང་གདོང་ཐུག་བྱས་སྐད་ཆ་བཤད་ཅིག་དང་རྒྱ་གར་དང་རྒྱ་ནག་གཉིས་བར་ལ་ཡང་འདྲ་མཉམ་གྱི་སྐད་ཆ་བཤད་གོ་སྐབས་བྱུང་བ་ན་ནི་བོད་པའི་གནས་ཚུལ་འདི་ཞེ་དྲག་གི་ཨ་ནི་གླེང་ཐུབ་ཡས་དང་རྒྱ་དཀར་ནག་གཉིས་བར་ལ་འབྲེལ་བ་སྡུག་པོ་བྱུང་བ་ན་ནི་བོད་པའི་གནས་ཚུལ་འདི་ཡང་ཡལ་འགྲོ་ཡས་སོགས་པ་འདི་འདྲའི་གི་ཨ་ནི་གནད་འགག་དང་། ད་དུང་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་བར་གཞིགས་ན། གནད་དོན་གཞན་ཁག་ནི་ས་གནས་སོ་སོའི་ནང་ལོ་གཅིག་གི་ནང་ལས་འགུལ་གང་དང་གང་སྤེལ་ཡོད་མེད་དང་མ་འོངས་པར་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཕྱོགས་སོགས་ཀྱི་སྐོར་གྲོས་བསྡུར་གནང་ཡོད་ཅེས་ཁོང་གིས། ལྷག་པར་དུ་རྒྱ་གར་ངོས་ད་ལོ་གཅིག་ནང་ལ་ལས་དོན་དང་ལོ་མང་པོའི་ནང་ལ་ལས་དོན་ག་འདྲ་སྤེལ་ཡིན་པ་བྱས་བྱས་ད་ཅིག་དེ་བ་ལས་རྒྱ་མིའི་དངོས་ཆས་ཨ་ནི་བེད་མ་སྤྱོད་བྱས་དང་ད་ག་ནང་བཞིན་ཁོར་ཡུག་གི་ཚོགས་ཆེན་སྐོང་ཡ་ལ་སོགས་པ་དང་ད་ག་ནང་བཞིན་བོད་དོན་དང་འབྲེལ་བའི་གོ་རྟོགས་སྤེལ་ཡ་གི་ཨ་ནི་ག་ཚོད་རེད། ཅིག་གི་འགྲུལ་སྐྱོད་ཀྱི་གོམ་བགྲོད་བྱས་ལ་སོགས་པ་དང་། ཨ་ནི་འདི་ནས་ཁོར་ཡུག་གི་ཚོགས་ཆེན་སྐོང་ཡ་ལ་སོགས་པ་དང་ཚང་མ་དེ་རྒྱལ་སྤྱིའི་ཚོགས་ཆེན་སྐོང་ཡ་ལ་སོགས་པ་དང་དེ་འདྲའི་གི་ད་རིམ་པ་མང་པོ་ཅིག་དེ་རིང་མ་བགྲོ་གླེང་གནང་གི་ཡོད་རེད། དེ་བཞིན་ཡང་ཁོང་གིས་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་མི་ཚང་མ་དང་བླངས་ཚོགས་མི་ཤ་སྟག་ཡིན་ཅིང་ཁོང་རྣམ་པ་ཚང་མར་བོད་དོན་སྐོར་རྒྱུས་མངའ་ཡོད་པ་ཤ་སྟག་ཡིན་སྟབས་རྒྱ་ཆེ་སའི་གནས་སྟངས་ཞུ་ཡ་མ་གཏོགས་གཞན་ཞུ་དགོས་མེད་ཅེས་ཁོང་གིས། ད་མ་འོངས་པ་ལ་ཡ་ལས་དོན་གནང་ཕྱོགས་དེ་ག་ཡག་པོ་ཡོང་ཡ་དང་ཨ་ནི་ང་ཚོའི་ངོས་ནས་མ་འོངས་པ་ལ་ག་རེ་འཕོ་འགྱུར་བྱ་དགོས་འདུག་དེ་རིགས་དེ་གཏམ་བཤད་བྱེད་དགོས་ཡ་རེད་མ་གཏོགས། བོད་པའི་གནད་དོན་ཤེས་ནས་སོ་སོས་དེ་དུས་ཚོད་བཏང་བྱས་སོ་སོའི་འགྲོ་སོང་བཏང་བྱས་དེ་སླེབས་ཡོད་རེད། ཚང་མ་ལོ་ཨ་ནི་བས་དེ་ནང་བཞག་བྱས་ལས་ཀ་བཞག་བྱས་དེ་སླེབས་ཡོད་རེད། སོ་སོའི་ཚོང་ཁང་བཞག་བྱས་དེ་སླེབས་ཡོད་རེད། དེ་འདྲ་ཡིན་ཙང་ད་ཁོང་རྣམ་པ་ཚོ་ད་ད་ལྟ་བར་དུ་མི་ལོ་19 20་ནང་ལས་ཀ་བྱེད་དེ་ངས་བཤད་སྟངས་ཡིན་ཙང་དམིགས་བསལ་གྱི་ད་བས་འདི་བྱེད་དགོས་རེད་ཕ་གི་བྱེད་དགོས་རེད་བོད་ལ་དེ་འདྲ་ཡ་གནས་སྟངས་ཆགས་ཡོད་རེད་ཅེས་ཞུ་དགོས་ཡ་ཁྱེད་ཚོས་ཞུ་བ་མ་རེད། ད་རྒྱ་ཆེ་སའི་གི་གནས་ཚུལ་དང་དེ་འདྲ་བཤད་དགོས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན་ནོ། འདི་ཚེས་6་ཉིན་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ఠ་ཀུར་མཆོག་ཚོགས་ཕེབས་གནང་རྒྱུ་ཡིན་འདུག་ཅིང་འཕགས་བོད་འབྲེལ་མཐུད་ཚོགས་པའམ་Bharat Tibbat Sahyog Manch ཞེས་པ་འདི་བཞིན་ཚུགས་དགོས་པའི་དམིགས་ཡུལ་གཙོ་བོ་དེ་བོད་ཀྱི་གནད་དོན་དང་རྒྱ་གར་གྱི་གནད་དོན་གཉིས་གཅིག་གིས་གཅིག་ལ་འབྲེལ་བ་ཆགས་ཡོད་སྟབས་ཕན་ཚུན་གཅིག་ཕན་གཅིག་གྲོགས་ཡོང་བའི་ཆེད་དུ་དམིགས་ཏེ་བཙུགས་པ་ཞིག་ཡིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། དེ་ནས་ཡང་སུད་སི་ལན་དུ་ནང་གི་པད་མ་བོད་སྨན་བཟོ་སྦྱོར་ཁང་གི་དེབ་སྐྱེལ་གནང་ཕྱོགས་སོགས་ཀྱི་སྐོར་ལ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་པང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། སྤྱི་ཟླ་5་པའི་ཚེས་3་ཉིན་སུད་སི་གྲོང་རྡལ་ཝེ་ཙེ་ཁོངས་ཀྱི་ནང་རྟེན་གཞི་བཟུང་བའི་པད་མ་སྔོ་སྨན་བཟོ་སྦྱོར་ཁང་གི་ཡིག་ཚང་གི་ནང་ནུབ་ཕྱོགས་ཀྱི་ནང་བོད་སྨན་ཁྲིམས་མཐུན་དེབ་སྐྱེལ་ཐོག་མར་གནང་མཁན་པད་མ་སྔོ་སྨན་བཟོ་སྦྱོར་ཁང་གི་དབུ་ཁྲིད་མཁས་དབང་ཞོལ་པར་མཆོག་གུས་པ་གསར་འགོད་པས་མཇལ་ཏེ་བོད་སྨན་རྣམ་གྲངས་ཇི་ཙམ་བཟོ་སྦྱོར་གནང་གི་ཡོད། དེ་བཞིན་ཁྲོམ་རའི་ནང་བྲིན་ཁ་རྒྱུག་ལུགས་བཀའ་འདྲི་ཞུས་པའི་བཀའ་ལན་དུ། Wir haben in der Schweiz ein ganzes Sortiment von tibetischen Arzneimitteln. Wir haben hier an die 10 verschiedene Formeln, die wir in der Schweiz verkaufen. Die Schweiz པད་མ་སྔོ་སྨན་བཟོ་སྦྱོར་ཁང་ནས་སྤུས་ཚད་ལ་འགན་སྲུང་དང་འབྲེལ་དུས་རབས་20འི་ལོ་རབས་70འི་ནང་ནས་འགོ་འཛུགས་ཀྱིས་ བོད་སྨན་རྒྱལ་སྤྱིའི་ཁྲོམ་རའི་ནང་ཚོང་འདྲེན་ཐུབ་ཐབས་ཀྱི་འགག་སྒོ་དང་པོ་དེ་བོད་སྨན་གྱི་ཕན་ཡོན་ངོ་སྤྲོད་དང་། སྨན་རྫས་རྣམ་གྲངས་ཇི་ཡོད་སྨན་རྒྱུ་རེ་རེ་བྱས་ཏེ་ཕན་ནུས་ཡིག་ཐོག་ཏུ་བཀོད་དེ་དེང་རབས་ཅན་གྱི་འཕྲུལ་རིག་ལ་བརྟེན་ནས་བརྟག་དཔྱད་རིམ་པ་བྱས་པ་བརྒྱུད། སྨན་རྒྱུ་ག་བུར་25འི་ཐོག་སུད་སིའི་སྨན་རྩྭ་གསུམ་བསྣན་པའི་པདྨ་28ཁྲིམས་མཐུན་དེབ་སྐྱེལ་ཐུབ་སྟེ་མི་ལོ་40འགྲོ་གི་ཡོད། དེང་སྐབས་སྨན་འདི་ཡོ་རོབ་ཀྱི་ཁྲོམ་རའི་ནང་ཤིན་ཏུ་བྲིན་ཁ་རྒྱུག་པོ་ཡོད་ཅེས་དང་། Padma28 ist unsere bekannteste Formel. Sie wird in verschiedenen anderen Ländern Europas auch verkauft. Es ist natürlich hier སུད་སི་ཉེ་འབྲེལ་རྒྱལ་ཁབ་ཕ་རན་སི་དང་འཇར་མ་ནི། ཨོ་སི་ཊི་རི་ཡ་སོགས་ཡོ་རོབ་ཁུལ་གྱི་ཡུལ་གྲུ་ཁག་གི་ནང་བོད་སྨན་པདྨ་28ཀྱི་ཕན་ཡོན་དགུང་ལོ་ཅུང་བགྲེས་པ་ཚོ་འགྲོ་སྡོད་ཀྱི་སྐབས་ཁྲག་སྐྱུག་མ་ཐུབ་པའི་དཀའ་ངལ་དེ་དག་སེལ་གྱི་ཡོད་པ་ཤེས་པའི་སྒོ་ནས་ཁྲོམ་རའི་ནང་སྨན་དེ་བྲིན་པོ་ཡོད་པ་མ་ཟད། སྨན་པའི་ངོ་སྤྲོད་ཡོད་ན་སྒེར་གྱི་སྨན་རིན་སྤྲོད་མ་དགོས་པའི་འགན་སྲུང་ཀྱང་ཡོད་འདུག། དེ་བཞིན་པདྨ་སྔོ་སྨན་བཟོ་སྦྱོར་ཁང་ནས་མི་ལོ་40འི་རིང་སྤུས་ཚད་ལ་འགན་སྲུང་ཡོད་པའི་སྒོ་ནས་བོད་སྨན་རྣམ་གྲངས་10བཟོ་སྦྱོར་གྱིས་ཡུལ་མིའི་ཁྲོད་ཚོང་འགྲེམས་ཀྱིས་བྲིན་ཁ་རྒྱུག་པོ་ཡོད་ཅེས་དང་། Mit der tibetischen Medizin vertraut. Die tibetische Medizin ist also hier schon bei manchen Menschen schon in der zweiten, in der dritten Generation in Verwendung. Und das heißt doch, dass man sehr großes Vertrauen in die tibetische Medizin hat. ང་ཚོས་བོད་སྨན་གྱི་རྒྱུ་ཆ་ཚང་མ་རྫས་འགྱུར་གྱི་བསྲེ་ལྷད་མེད་པ་སྨན་རྩྭ་རང་ཡིན་པ་བརྒྱུད་ལམ་འདྲ་མིན་གྱི་ཐོག་ནས་ངོ་སྤྲོད་ཞུས་པ་དང་ཆབས་ཅིག་དུས་དང་རྣམ་པ་ཀུན་ཏུ་བཟོ་སྦྱོར་ལས་དོན་གྱི་ཨང་དང་པོ་དེ་སྤུས་ཚད་ཡིན་པ་ངེས་ཤེས་རྙེད་པའི་སྒོ་ནས་སྤུས་ཚད་ལ་འགན་སྲུང་བྱས་པ་ཡིན་ཙང་། སུད་སི་ཡུལ་མི་མི་རབས་བགྲེས་པ་དང་དར་མ་གཞོན་པ་ཚང་མས་བོད་སྨན་ལ་ཡིད་ཆེས་གནང་གི་ཡོད་ལ། སྨན་གྱི་ཚོང་ཁང་ཚོའང་པདྨ་སྔོ་སྨན་བཟོ་སྦྱོར་ཁང་ནས་བཟོས་པའི་བོད་སྨན་ཚོང་འདྲེན་གནང་གི་ཡོད་ཅེས་དང་། Dass eigentlich in der Schweiz damit auch wir in den Apotheken, wo unsere Arzneimittel verkauft werden, auch eigentlich sehr erfolgreich sind. Wir müssen also hier auch sehen. པདྨ་སྔོ་སྨན་བཟོ་སྦྱོར་ཁང་ནས་བཟོས་པའི་བོད་སྨན་དེ་དག་སུད་སི་གཙོས་པའི་ཡོ་རོབ་ཀྱི་ནང་ཤིན་ཏུ་རྒྱུག་པོ་འདུག་ལ། ད་དུང་མུ་མཐུད་ཤར་ཕྱོགས་ནང་ལའང་ཚོང་འདྲེན་བྱེད་ཐུབ་པའི་འབད་བརྩོན་གནང་བཞིན་ཡོད་ཅེས་དང་། དེ་བཞིན་སྨན་འཚོང་མཁན་བུད་མེད་མ་རི་ཡ་ཞུ་བ་ཞིག་གིས་པདྨ་28ཀྱི་ཕན་ཡོན་དང་འབྲེལ་བའི་སྒོ་ནས་དགོངས་ཚུལ་གསུངས་དོན་དུ། Es war sehr interessant, sehr eindrücklich, haben die tibetische Kultur kennengelernt, war sehr པདྨ་28དེ་བཞིན་ངོས་ཀྱི་ཨ་མ་ལགས་ཀྱིས་ཕན་པོ་འདུག་ཅེས་རྟག་ཏུ་བཞེས་ཀྱི་འདུག་ལ། ངོས་རང་ལ་པདྨ་28བརྒྱུད་དེ་བོད་ཀྱི་ཆོས་དང་རིག་གཞུང་དང་། དེ་བཞིན་སྒོམ་སྒྲུབ་བྱེད་སྟངས་དང་འབྲེལ་བའི་བོད་མིའི་གནས་སྟངས་མཚོན་པའི་ཤེས་བྱ་ཁག་ཅིག་གི་ཐད་ལ་དམིགས་བསལ་དོ་སྣང་བྱེད་རྒྱུའི་གོ་སྐབས་ཡག་པོ་བྱུང་ཅེས་འགྲེལ་བརྗོད་གནང་བྱུང་། བོད་སྨན་པདྨ་28དེ་བཞིན་ཁྲིམས་མཐུན་དེབ་སྐྱེལ་གྱི་ལམ་ནས་ཡོ་རོབ་ཁུལ་གྱི་ཡུལ་གྲུ་13ཙམ་གྱི་ནང་ཚོང་འདྲེན་གནང་པ་བརྒྱུད། བོད་པའི་གནས་སྟངས་ཀྱི་ཐད་དེ་ཙམ་ཆ་རྒྱུས་མེད་པའི་མི་མང་པོ་ཞིག་ལ་བོད་པའི་ཆོས་དང་རིག་གཞུང་ངོ་སྤྲོད་ཀྱི་ནུས་པ་ཐོན་གྱི་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ལྷན་རྒྱས་རྣམ་པ་ཚོ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་འདི་རེད། ང་ཚོའི་ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཌེ་བིད་ཌེ་ཕ་ལ་ལགས། དེ་རིང་གི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་ཡིན། གཤམ་ལ་ང་ཚོའི་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བདུན་ཕྲག་འདིའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་རིང་བསྟན་འཛིན་ནོར་བུ་ལགས་དང་དབྱངས་སྒྲོན་ལགས། ང་དོན་གྲུབ་རྣམ་རྒྱལ་ཡིན། ད་དེ་རིང་གསར་འགྱུར་འགོ་འཛུགས་ཞུ་ཡས་འདི་དབྱངས་སྒྲོན་ལགས། དེ་འདྲའི་བདུན་ཕྲག་འདི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་སྲི་ཞུའི་ལས་བྱེད་བགྲེས་ཡོལ་དུ་ཕེབས་པ་དང་། སྲི་ཞུའི་ལས་བྱེད་ཟུར་པ་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། དེ་ནས་འགོ་འཛུགས་གནང་རོགས་གནང་། ལགས་ལགས་སོ། དོན་རྣམ་རྒྱལ་ལགས། འདི་ཁ་སང་སྤྱི་ཟླ་5པའི་ཚེས་2རེས་གཟའ་ལྷག་པའི་ཉིན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ནི་ཞབས་ལོ་20བརྒལ་བ་ཁག་ཅིག་དང་། དེ་མིན་བཞུགས་སྒར་རྡ་རམ་ས་ལར་བཅའ་བཞུགས་ལས་བྱེད་ཁག་ཅིག་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་སྩལ་གནང་བཞག། བོད་མིའི་སྒྲིག་འཛུགས་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ད་གང་ཅི་གསོལ་འདེབས་ཞུས་གནང་བ་བཞིན། ཁ་སང་སྤྱི་ཟླ་5པའི་ཚེས་2ཉིན་ལ་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཞབས་ལོ་20ཐམ་པ་ལྷག་ཙམ་ཞུས་གནང་སྟེ། ད་ཆ་བགྲེས་ཡོལ་དུ་ཕེབས་མཁན་ཁག་ཅིག་ལ་ནི་བོད་རྗེ་སྲོང་བཙན་སྒམ་པོའི་སྐུ་བརྙན་དང་ཕྱག་འཁྱེར་གསོལ་སྩལ་བཀའ་དྲིན་བསྐྱངས་གནང་བའི་རྗེས་ལ། ང་རང་ཚོས་ད་བོད་སྤྱི་པའི་དོན་དུ་དཀའ་ལས་བརྒྱབ་པའི་འབྲས་བུ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ངེས་ཡིན་པ་སྲི་ཞུ་ལས་བྱེད་ཚོ་ལ་བཀའ་སློབ་འདི་འདྲ་ཞིག་གནང་ཤག། ཐོག་མར་འདི་གསན་རོགས་གནང་། བོད་གངས་ཅན་གྱི་ལྗོངས་འདི་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ང་ཚོ་ནམ་རྒྱུན་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད་ལ། ཅིག་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ཕལ་ཆེར་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་སྤྲུལ་འདྲ་མི་འདྲ་དེ་འདྲའི་གི་ཐོག་ནས་བོད་ཀྱི་མི་བསྟན་སྲིད་ཀྱི་ད་ག་ཚོད་རེད། འཕྲིན་ལས་ཕར་བསྐྱངས་པའི་བཟོ་འདྲ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་ཅིག་སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ཡ་ བཏང་བྱས་དཀའ་ལས་རྒྱབ་བཞིན་པ་འདིའི་ད་སོ་སོའི་བྱིན་རླབས་ཟེར་ནས་མི་འདུག་ལས་ཀྱི་འབྲེལ་བ་ཟེར་ནས་མི་འདུག་དེ་འདྲ་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་ད་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡ་དེ་ཕལ་ཆེར་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། གང་ལྟར་མི་ཚེ་འདི་ཞིག་འཕགས་པ་སྤྱན་རས་གཟིགས་ཀྱིས་ད་མི་གདུལ་ཞིང་གི་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ད་སོ་སོས་ཧུར་ཐག་པ་དང་ད་དཀའ་ལས་རྒྱབ་བཞིན་པ་དེ་གི་ལས་ཀྱི་འབྲས་བུ་དེ་ཚེ་རབས་ནས་ཚེ་རབས་བསྡད་ཐུབ་ཡ་དེ་ང་རང་ད་ག་རང་དྲན་གྱི་ཡོད། འཕགས་པ་སྤྱན་རས་གཟིགས་ཐུན་མོང་མ་ཡིན་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་རྒྱང་བོད་པ་མང་པོ་ཅིག་ང་དེ་སྤྱན་རས་གཟིགས་ཀྱི་དཔེ་སྐུ་ཤ་རློན་པ་རེད་ཟེར་གྱི་ཡོད་རེད། དེ་ད་གང་ཤེས། བོད་པ་ཚོས་ང་ཡང་སྤྱན་རས་གཟིགས་རེད་ཟེར་གྱི་ཡོད་རེད་པ། ད་ཨེ་ན་ལྷག་པར་དུ་བོད་ནས་ཡོང་མཁན་ཚོས་དཔེ་རྒྱལ་བ་རིན་པོ་ཆེ་ལབ་དུས་སྤྱན་རས་གཟིགས་གསོན་པའི་བཟོ་ཞིག་བརྩིས་བྱས། སྔོན་མ་མ་གི་མོ་ཊ་ཀོ་ཊ་ང་ཚོ་གཞིས་ཆགས་ཐོག་མར་ཚུགས་དུས་ཙ་ནས་དེ་བལ་ཡུལ་ནས་ཅིག་གྲོང་གསེབ་ཁ་ཐུག་དེ་ཚུར་རྒྱ་གར་ལ་འབྱོར། ཨེ་ནི་མ་གི་ཁ་ཐུག་ལ་མ་གི་ཕྱིན་བསྡད་པ་དེ་འདྲ་གི་ང་མ་གི་གཞིས་ཆགས་སླེབས་པའི་ཁ་ཐུག་ལ་ཡ། ཁོ་ཚོ་གྲོང་གསེབ་ཁ་ཤས་ཀྱིས་འུ་ཚོས་སྤྱན་རས་གཟིགས་གོམ་པ་བསྐྱོན་ནས་ཕེབས་ཀྱི་འདུག་སྤྱན་རས་གཟིགས་ཟེར་ཚེ་ཅིག་མཆོད་གཤོམ་ནང་ལ་དཔེ་འདུག་སེ་བཞུགས་བཞུགས་མཁན་རུ་ཅིག་བསམ་བློ་འཁོར་བསྡད་ཀྱི་ཡོད་རེད་པ། ད་བྱས་ཙང་ག་དེ་རེད་ཟེར་གྱི་ཡོད་རེད། ད་གང་ལྟར་སྤྱན་རས་གཟིགས་ཡིན་མིན་ད་གང་ཤེས་འདི་གང་ལྟར་མི་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ད་ཞེ་དྲག་ཤུགས་ཆེན་པོ་ཡོད་རེད། དེ་ནས་ནི་ཆོས་རྒྱལ་མི་སྲོང་བཙན་སྒམ་པོ་རེད། ལྷག་པར་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཚོར་བ་རུ་ཤུགས་ཆེན་པོ་ཞིག་སླེབས་ཡོང་གི། ལོ་རྒྱུས་ཅིག་ང་དེ་ཚོ་བའི་མ་ཡི་གེ་ཅིག་སླེབས་བྱས་ག་རེ་བ་དེ་དུས། ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་། སློབ་དཔོན་རིན་པོ་ཆེ་བྱས། ཨེ་ནི་ཁྲི་སྲོང་ལྡེ་བཙན་བྱས། ཨེ་ནི་མཁན་ཆེན་བོ་དྷི་ས་ཏྭ་བྱས། མཁན་སློབ་ཆོས་གསུམ་གྱི་འབྲེལ་བ་ད་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ་ཅིག་དང་། ང་རང་དེ་དུས་ཚོར་བ་ཞེ་པོ་ཤུགས་ཆེན་པོ་བྱུང་། ང་མིག་ཆུ་ཞེ་པོ་ཤོར་སོང་དུས། ས་དེ་འདྲ་ཡིན་དུས་ད་ང་དང་མཉམ་དུ་ལས་ཀ་བྱེད་མཁན་ཚོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཡང་འབྲེལ་བ་ཡོད་བསྡད་པ་ཕལ་ཆེར་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་དུས་དུས་ངས་དུས་ལབ་རྒྱུ་འདུག་ད་གང་ལྟར་མི་ཚེ་གཅིག་གི་གནས་ཚུལ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཡོད་པའི་ཁ་ཐུག་ནས་བྱས་མ་ད་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད་ཟེར་དུས་དུས་དུས་ཞུ་རྒྱུ་བྱུང་། ས་ད་དེ་རིང་དེ་ཁྱེད་རང་ཚོ་དེ་ཡིན་རེད། ང་དེ་ལབ་སྙིང་འདོད་བྱུང་། ད་ང་དང་མཉམ་དུ་ལ་ཡ་བོད་སྤྱི་པའི་དོན་དག་ལ་ཅིག་གི་ད་དཀའ་ལས་བརྒྱབ་ནས་བོད་མི་རིགས་ཆགས་འཇིག་གི་དུས་ཡུན་འདིའི་རིང་ལ་ད་དཀའ་ལས་མཉམ་དུ་བརྒྱབ་ནས་ཅིག་བྱེད་མཁན་དེ་ཡིན་དེ་གང་ལྟར་མི་མཁན་སློབ་ཆོས་གསུམ་ཁ་ཐུག་ནས་བྱས་ནས་འབྲེལ་བ་ཡོད་བསྡད་པ་ཅིག་ད་དེ་སྔ་ནས་འབྲེལ་བ་འདུག་བྱུང་བ་རེད་ལ། མ་འོངས་པ་ལ་ཡིན་ནའི་ཚེ་རབས་ནས་ཚེ་རབས་ཤེས་སོང་ཨ། ཁྱེད་རང་ཚོ་མང་ཆེ་ད་མ་འོངས་པའི་སྐྱེ་བ་དེ་ཕལ་ཆེར་བོད་ལ་ཡ་སྐྱེ་མདོག་ཁ་པོ་རེད། ཡང་ང་ཚོ་མཉམ་དུ་ལ་ཡ་ཅིག་ཐུག་བྱས་འདུག་ཡང་སྡུག་སྐད་རུ་ཅིག་རྒྱག་གི་རྒྱག་གི་ཡང་གཅིག་གིས་གཅིག་ལ་དཔེ་བློ་བག་རུ་ཅིག་སྤྲོད་བྱས་ང་ཚོ་འདུག་ཟེར་ད་མི་ཚེ་སྐྱེལ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲི་ཞུའི་ལས་བྱེད་ཚོ་ལ་ཨ་ནི་གཟེངས་རྟགས་དང་བཀའ་སློབ་བཀའ་དྲིན་གནང་བའི་རྗེས་ལ་འདི་ག་གསར་འགོད་པས་ཨ་ནི་མི་ལོ་40་ལྷག་ཙམ་རིང་སྲི་ཞུའི་ཞབས་འདེགས་སྒྲུབ་གནང་མཁན་སྲོང་བཙན་གཟེངས་རྟགས་བཞེས་གནང་མཁན་ཁོངས་སུ་ཡོད་པའི་ཤེས་རིག་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་ལ་ཚོར་སྣང་སྐོར་བཀའ་འདྲི་ཞུས་པའི་སྐབས་ཁོང་གིས་དེ་འདྲ་ཞིག་གསུངས་བཞག་ཞིང་ཁམས་ལ་སྐྱེ་གི་རེད་ཟེར་འདི་འདྲའི་ང་ཚོ་སྔ་ཕྱི་བར་གསུམ་གྱི་རེད་བ། ད་དེ་འདྲའི་གི་བཀའ་སློབ་དང་བྱིན་རླབས་འདྲ་པོ་དངོས་གནས་ཤུགས་ཆེན་པོ་ཅིག་གནང་སོང་རེད་བ། འདི་ལ་ནི་ང་ཚོ་ཤི་བ་ཡིན་ནའི་འདི་ལྷག་ནས་སྐྱབས་འཇུག་ཞུ་ཡ་ཡོད་མ་རེད། འདི་འདྲས་བྱས་བྱས་ནས་ད་རེས་ཀྱི་ཚོར་བ་ད་དགའ་པོའི་གི་མིག་ཆུ་ཁོ་རང་ཤོར་ཡ་གི་འོ་འདི་འདྲས་ཀྱི་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་དངོས་གནས་ལས་བྱེད་ཟེར་དུས་དངོས་གནས་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ག་ཚོད་གནང་གི་ཡོད་མེད་དང་ང་རང་དངོས་གནས་ཞེ་པོ་ཅིག་ཚོར་བ་ཤུགས་ཆེན་པོ་བྱུང་སོང་། ཡང་ལོ་མང་སྲི་ཞུའི་ལས་བྱེད་གནང་བཞིན་པ་ཨ་ནི་ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་ཚོར་སྣང་སྐོར་དེ་འདྲའི་ཞིག་ངོ་སྤྲོད་གནང་བཞག་ད་རེས་ད་རླབས་ཆེ་ཤོས་ཅིག་ང་རང་གི་ཡང་གོ་བ་གསར་པ་འདི་ནང་ལོགས་ལ་ཡ་ད་ག་རེ་ག་རེ་ད་གསར་པ་གོ་སོང་ཟེར་ཞུས་པ་ཡིན་པ་ཡིན་ན། ད་ད་ལྟའི་དུས་ཀུན་གྱི་འབྲེལ་བ་ཡོད་པ་དང་སྐྱབས་མགོན་རིན་པོ་ཆེ་གི་ད་སྤྱན་རས་གཟིགས་དང་འབྲེལ་བ་ཡོད་པ་ད་ག་ནང་བཞིན་ཨ་ནི་ད་གང་ལྟར་འདི་ནང་ལོགས་ལ་ང་རང་གི་ད་གོ་བ་གསར་པ་འདི་ཕལ་ཆེར་ཨ་ནི་ཁྱེད་རང་ཚོ་མང་ཆེ་བ་མ་འོངས་པ་ལ་ཡ་ཨ་ནི་སྐྱེ་བ་དེ་ཕལ་ཆེར་བོད་དུ་སྐྱེ་མདོག་ཁ་པོ་རེད། ཨ་ནི་དེ་དུས་ང་ཚོ་ཨ་ནི་བོད་བསྟན་པ་ཆབ་སྲིད་དོན་དག་མཉམ་དུ་ཨ་ནི་ང་ཚོ་ལས་ཀ་བྱེད་དགོས་རེད་ཟེར་འདི་དེ་གསར་པ་གསར་པ་ཅིག་འདུག་ཟེར་ཚོར་སྣང་བྱུང་། ཨ་ནི་ད་ག་ནང་བཞིན་གྱི་ད་གང་ལྟར་འདི་ད་ལྟའི་གི་བཀའ་སློབ་འདི་གི་འདི་ད་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་བཀའ་སློབ་ཡིན་པ་ཅིག་དང་ཨ་ནི་སོ་སོ་གི་ད་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་ད་གང་སོ་སོ་གི་གང་ནུས་ད་ལྕོགས་པའི་གི་ད་ཞབས་འདེགས་ཞུས་པ་དེ་ད་དངོས་གནས་དྲང་གནས་ཀྱི་ད་འགྲིག་སོང་བསམ་པ་ཅིག་ད་དེ་ད་ག་རེ་ཟེར་རེད། སྐྱེ་བ་ཕྱི་མ་ཡིན་ན་རེད། སྐྱེ་བ་ད་ལྟ་དེ་ཡིན་ད་ལྟ་བ་ཡིན་ན་རེད། མ་འོངས་པ་ཡི་སྐྱེ་བ་ཕྱི་མ་ཡིན་ན་ད་དོན་དག་འགྲིག་སོང་བསམ་ནས་ཤི་ན་ཤི་གོ་ཆོད་སོང་བསམ་པ་ཅིག་དེ་འདྲའི་གི་ཚོར་སྣང་བྱུང་ཟེར་ཞུ་ཡ་ཡིན་ལགས། འོ་ལགས། ནོ། ད་ལམ་ཨ་ནི་སྤྱི་ཟླ་5་པའི་ཚེས་2་ཉིན་བགྲེས་ཡོལ་བ་ཁྱོན་མི་གྲངས་33་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་བོད་རྗེ་སྲོང་བཙན་སྒམ་པོའི་སྐུ་བརྙན་གསོལ་སྩལ་བཀའ་དྲིན་བསྐྱངས་གནང་བ་དང་བསྟུན། ཨ་ནི་རྡ་སར་གནས་བཞུགས་བགྲེས་ཡོལ་བ་སྲོང་བཙན་སྒམ་པོའི་སྐུ་བརྙན་བཞེངས་ཟིན་པ་ཁྱོན་མི་གྲངས་27་ལ་མཇལ་ཁ་དང་འབྲེལ་བཀའ་སློབ་བཀའ་དྲིན་སྩལ་གནང་བའི་རྗེས། དེ་ནས་ཨ་ནི་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་མཛད་གཙོ་རྣམ་པ་ལྷན་རྒྱས་ཚང་འཛོམས་ཀྱི་ཐོག་ལ་ད་ཉིན་གུང་གསོལ་ཚིགས་སྟབས་བདེ་བཅས་འདུག་སེ་ཕུལ་གནང་བཞག། ལགས་སོ། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་3་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨུ་རུ་སུའི་ཚན་རིག་པ་དང་ནང་པའི་མཁས་པ་རྣམ་པའི་དབར་གྱི་བགྲོ་གླེང་ཐེངས་གཉིས་པ་དེ་དབུ་འབྱེད་མཛད་འདུག། འཇིག་རྟེན་གྱི་ཁམས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་ཕྱོགས་གཉིས་ཀྱི་མཁས་པའི་དབར་ཕྱི་ཚེས་3་དང་4་བཅས་ཉིན་གྲངས་གཉིས་རིང་བགྲོ་གླེང་གནང་གི་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་དང་པོའི་བགྲོ་གླེང་དབུ་འབྱེད་ཀྱི་གསུང་བཤད་སྩལ་སྐབས། དེང་གི་དུས་འདིར་འཛམ་གླིང་འདིའི་ཐོག་ན་གཞོན་ཚོར་སེམས་བཟང་གཞི་ལ་བཞག་པའི་བཟང་སྤྱོད་སློབ་ཁྲིད་བྱ་རྒྱུའི་དུས་ལ་བབ་ཡོད་པ་མ་ཟད། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་པའི་གཞི་རྩའི་བསམ་བློར་ངོས་འཛིན་ཐུབ་པ་བཟོ་ཐབས་སུ་ཚན་རིག་གི་ཐབས་ལམ་ནས་སློབ་ཁྲིད་བྱ་རྒྱུ་ངེས་པར་དགོས་གལ་ཆགས་ཡོད་པ་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཤར་ནུབ་ལྷོ་བྱང་ཚང་མ་གཅིག་ལ་གཅིག་བརྟེན་ཡིན་པ་དང་། ཕྱོགས་གཅིག་ལ་ང་ཚོ་ཚང་མ་ཞི་བདེ་བག་ཕེབས་ངང་གནས་བཞིན་ཡོད་ན་ཡང་། འཛམ་གླིང་གི་ས་ཕྱོགས་གཞན་དཔེར་ན་ཡེ་མན་དང་སི་རི་ཡ། དེ་བཞིན་གླིང་ཆེན་ཨ་ཧྥེ་རི་ཁ་སོགས་ཀྱི་ནང་ཕན་ཚུན་གསོད་རེས་གཏོང་བཞིན་པ་དང་། བྱིས་པ་ཆུང་ངུ་གཙོ་བོར་གྱུར་པའི་མི་མང་རྣམས་ལ་མུ་གེ་དང་སྨན་བཅོས་ཀྱི་མཐུན་རྐྱེན་སྐྱོ་བོ་ཡོད་པའི་དབང་གིས་མི་མང་པོ་འདས་གྲོངས་འགྲོ་བཞིན་ཡོད་པ། ལྷག་པར་དུ་ཆོས་ཀྱི་མིང་ཐོག་ནས་མི་ཕན་ཚུན་གསོད་རེས་གཏོང་བཞིན་པ་དེ་དག་ཧ་ཅང་ཐབས་སྡུག་ཡིན་པ་བཀའ་གནང་འདུག། དེ་བཞིན་ཡང་སྤྱི་ནོར་༸གོང་ས་མཆོག་གིས་དེང་དུས་ཤེས་ཡོན་ལམ་ལུགས་ནང་ཕྱི་དངོས་པོའི་མཐུན་རྐྱེན་ཁྲ་ཁྲ་ཟིང་ཟིང་ལས་ནང་གི་གཤིས་རྒྱུད་དང་འབྲེལ་བའི་བྱམས་བརྩེ། བཟོད་བསྲན། ཆོག་ཤེས་སོགས་བཟང་པོའི་རིན་ཐང་སློབ་ཁྲིད་ཐུབ་ཀྱི་མེད་པའི་ཤེས་ཡོན་སློབ་གསོའི་གི་ཞན་ཆ་དེ་ཚོ་མེད་པ་བཟོ་དགོས་པའི་སྐོར་བཀའ་ནན་ཏན་གནང་འདུག། ཡང་༸གོང་ས་མཆོག་གིས་སྐུ་ན་ཆུང་དུས་སྐབས་བོད་ཀྱི་དགོན་སྡེ་ཁག་ནང་སོག་པོ་དང་རྟའུ། བུར་ཡཱཏ། ཀལ་མུག། ཨུ་རུ་སུ་བཅས་ཀྱི་མཁས་པ་དེ་འདྲ་ཡོད་པའི་ཐོག་སྲོལ་རྒྱུན་གྱི་འབྲེལ་བ་ཡོད་པ་མ་ཟད། ཆབ་སྲིད་ཀྱི་ཐོག་ནས་རྒྱལ་མཆོག་སྐུ་ཕྲེང་13་པའི་སྐབས་ར་ཤི་ཡའི་གོང་མ་ཛར་དང་འབྲེལ་བ་བྱུང་ཡོད་པའི་ཁར། གསར་བརྗེ་གི་རྗེས་སུ་སྐུ་ཚབ་ཞིག་བོད་ནང་གཏོང་མྱོང་ཡོད་པ་སོགས་གང་ལྟར་ལོ་རྒྱུས་ཀྱི་འབྲེལ་བ་ཞིག་བྱུང་བསྡད་ཡོད་པར་བརྟེན། ད་རེས་ཨུ་རུ་སུའི་ཚན་རིག་པ་དང་མཇལ་འཕྲད་གཉིས་པ་གནང་རྒྱུར་སྤྲོ་སེམས་ཆེན་པོ་བྱུང་ཡོད་པ་གསུངས་འདུག། Then politically, during 13th Dalai Lama, there's some contact with Tsar. And during Lenin time, I think after revolution, some delegation from Russia, from Soviet Union, they came to Lhasa. ཐེངས་འདིའི་ཨུ་རུ་སུའི་ཚན་རིག་པ་དང་ནང་པའི་མཁས་པའི་བགྲོ་གླེང་གི་གནད་དོན་སྐོར་བོད་མིའི་སྒྲིག་འཛུགས་ཀྱི་ཨུ་རུ་སུའི་སྐུ་ཚབ་དོན་གཅོད་བཀྲས་ལྷུན་རིན་པོ་ཆེ་མཆོག་གིས་འདི་འདྲ་གསུངས་བཞག། ག་རེ་བྱེད་དགོས་ཀྱི་འདུག། མ་ཚང་པ་ག་རེ་འདུག། མ་རྙོག་པ་ག་རེ་འདུག། ཉམས་མྱོང་གསར་པ་ཅིག་སླེབས་ཆེད་དུ་ད་རྒྱུ་མཚན་གཉིས་པ་ཅིག་ད་དེ་འདྲ་རེ་ཆགས་འདུག། ལའང་༸གོང་ས་མཆོག་དབུ་བཞུགས་ཐོག་མཛད་པའི་ཐེངས་འདིའི་བགྲོ་གླེང་གོ་སྒྲིག་ཞུ་མཁན་ཨུ་རུ་སུའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་བོད་སྐྱོར་ཐེབས་རྩ་ཁང་གཉིས་ཡིན་པ་དང་། ཨུ་རུ་སུའི་རྒྱལ་ས་མོ་སི་ཀོ་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་གི་རྣམ་ཤེས་བརྟག་དཔྱད་སྡེ་ཚན་དང་ཨུ་རུ་སུའི་ཚན་རིག་སློབ་གཉེར་ཁང་གི་ལྟ་གྲུབ་སློབ་གཉེར་ཁང་གིས་མཐུན་འགྱུར་གནང་ཡོད་པ་རེད། ལགས་ལགས་སོ། ད་ག་ནང་བཞིན་ཡང་ཕྱི་ཟླ་5་པའི་ཚེས་4་ཉིན་ལ་རྒྱ་གར་རྒྱལ་ས་ལྡི་ལིར་བཅའ་སྡོད་གནང་མཁན་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེ་ནེ་ཐ་ཇཱ་སི་ཕལ་དང་གཞུང་ཚབ་ལས་ཁང་གི་ལས་བྱེད་མི་སྣ་ཁག་ཅིག་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་གནང་སྟེ། ཞི་བདེ་གོང་འཕེལ་གཏོང་ཕྱོགས་སོགས་གནད་དོན་མང་པོའི་ཐད་ལ་བཀའ་མོལ་བྱུང་ཟེར་བྱས་ནས། ཨ་ནི་མཇལ་ཁ་གྲུབ་པའི་རྗེས་ལ་གསར་འགོད་པ་ཚོ་ལ་གསལ་སྟོན་གནང་བཞག། ཐོག་མར་འདི་གསན་རོགས་གནང་། Meeting with His Holiness was tremendous. He is a very inspirational figure. We had a wonderful discussion, and it would be terrific if he were able at some point to travel to America. But I was very inspired to ཁོང་གིས་གསུངས་ཡག་བྱས་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་བ་ཧ་ཅང་གི་དགའ་ཚོར་བྱུང་བ་དང་། ཨ་ནི་སེམས་འགུལ་ཐེབས་བྱུང་། ང་ཚོའི་བར་ལ་གྲོས་མོལ་ངོ་མཚར་ལྡན་པ་ཞིག་བྱུང་སོང་། ༸གོང་ས་མཆོག་གི་དགོངས་གཞི་འདི་འཛམ་གླིང་ནང་ལ་ཞི་བདེ་བསྐྲུན་ཐབས་དང་། ཨ་ནི་བྱམས་བརྩེ་གོང་འཕེལ་གཏོང་ཐབས་དེ་རེད་ཤག་ཅེས་དང་། ཨ་ནི་ངའི་རེ་བ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་འོངས་པར་ཨ་མི་རི་ཀའི་ནང་ཆིབས་བསྒྱུར་བསྐྱངས་གནང་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་ཡོང་རྒྱུ་རེད་ཅེས་འདུག་གསུངས་ཤག། ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ཁེ་ནེ་ཐ་ཇཱ་སི་ཕལ་དང་གཞུང་ཚབ་ལས་བྱེད་པ་དེ་རྣམས་བཞུགས་སྒར་རྡ་རམ་ས་ལར་ཕེབས་རྒྱུན་རིང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ལ་འདུག་སེ་འཚམས་འདྲི་གནང་ཤག། གསན་མཁན་རྣམ་པ་ཚོ། གནས་ཚུལ་མུ་མཐུད་ངོ་སྤྲོད་ཞུ་རྒྱུའི་ནང་ལ། གནས་བརྟན་སྡེ་པའི་ལུགས་ཀྱི་ཐོག་ནས་སངས་རྒྱས་སྐུ་བལྟམས་པའི་དུས་དྲན་འདི་རྒྱ་གར་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་སྐུ་མགྲོན་གཙོ་བོར་ཕེབས་པའི་ཐོག་སྲུང་བརྩི་ཞུས་གནང་འདུག། བསྟན་ནོར་ལགས། ལགས་འོང་། ད་ རྩ་བའི་ད་བུདྡྷ་པུར་ནི་མ་ཟེར་བྱས་ད་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པའི་དུས་དྲན་ཉིན་མོ་གཟའ་ཟླ་བའི་ཉིན་ཀ་དེ་ནི་ཚོགས་གནང་ཡོད་པ་དང་། ད་ག་ནང་བཞིན་ཅིག་གི་རྒྱ་གར་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཝཱ་ར་ཎ་སི་ནང་ཡོད་པའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་རེད། ད་ག་ནང་བཞིན་ཅིག་རྒྱ་གར་ས་གནས་ཁག་ནང་ཡོད་པའི་ད་ནང་ཆོས་ཀྱི་སློབ་གཉེར་ཁང་ཁག་གི་ནི་ནང་ཆོས་ཀྱི་ཐོག་ལ་ཡ་ནི་སློབ་པ་བསླབ་པའི་དེ་ཚོ་པའི་ཞེ་དྲག་གི་ཡག་པོ་བྱས་ཡོད་པའི་མཛད་རྗེས་ལ་ཡ་ནི་ད་གཟེངས་རྟགས་ཀྱི་ཕྱག་འཁྱེར་དེ་འདྲའི་འདུག་སེ་བྱས་གནང་ཡོད་པའི་གནས་ཚུལ་དང་། རྒྱ་གར་ནང་ལོགས་ལ་ཡོད་པའི་ད་ཅིག་ནང་པའི་གནས་ཆེན་ཁག་ཡར་རྒྱས་བཏང་ཡག་ལ་ཡ་ནི་ཧིན་སྒོར་ཐེར་འབུམ་3་དང་དུང་ཕྱུར་6་གི་བཀའ་འཁྲོལ་ཞལ་བཞེས་གནང་བ་དང་། ད་ག་ནང་བཞིན་ཅིག་གི་སྟོན་པ་ཤཱཀྱ་ཐུབ་པའི་དུས་ཆེན་སྲུང་བརྩི་ཞུས་གནང་པའི་ཐོག་ལས་ནི་རྒྱ་གར་སྲིད་བློན་ཙམ་མ་རེད། ནི་རིག་གཞུང་བློན་ཆེན་མ་ཧེ་ཤར་མ་དང་ནང་སྲིད་བློན་ཆེན་གཞོན་པ་ཁེ་རན་ར་ཇི་གུ་བཅས་མཉམ་ཞུགས་གནང་ཡོད་པ་རེད། ད་སྐབས་དེ་དུས་ནི་རྒྱ་གར་གྱི་དུར་དར་ཤན་གྱི་བརྙན་འཕྲིན་ནང་ལ་ཡ་སྲིད་བློན་མཆོག་གིས་གསུང་བཤད་གནང་ཡག་ལ། न्याय, स्वतंत्रता और मानवाधिकार आज के लोकतांत्रिक विश्व के प्रमुख मूल्य हैं, लेकिन इन पर बहुत स्पष्ट संदेश गौतम बुद्ध ने आज से 2500 साल पहले दे दिया था। རྒྱ་གར་ནི་ཧ་ཅང་ཅིག་བཟོད་བསྲན་ཆེ་བའི་རྒྱལ་ཁབ་ཅིག་ཆ་འཇོག་བྱེད་ཀྱི་ཡོད་པ་དང་། དེ་ལྟར་ཡིན་པའི་རྒྱུ་མཚན་གཙོ་བོ་ནི་ད་ཅིག་རྒྱ་གར་གྱི་ད་ལྟ་བར་དུ་ལྟ་གྲུབ་དེ་དག་རྒྱ་གར་ནང་ལོགས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ལྟ་བུའི་བྱམས་དང་སྙིང་རྗེའི་བདག་ཉིད་ཀྱི་སྐྱེས་ཆེན་དམ་པ་དེ་དག་གི་བཀའ་དྲིན་ཡིན་པར། ད་ད་ཆ་ཁོང་སྐུ་མྱ་ངན་ལས་འདས་ཕྱིན་ད་མི་ལོ་2500་ཙམ་ཕྱིན་ཡོད་པའི་རྗེས་སུ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ད་བཀའ་དེ་དག་ང་ཚོས་ད་དུང་ཡིན་ནའི་སློབ་གཉེར་དང་ཉམས་ལེན་བྱེད་ཡག་དེ་འདྲས་ཀྱི་ད་ང་རང་ཚོ་བསོད་ནམས་ཆེན་པོ་ཅིག་ཡིན་པའི་སྐོར་དེ་འདྲའི་བཀའ་སྩལ་གནང་ཡོད་པ། དེ་བཞིན་སྐབས་དེ་དུས་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་གི་ད་དགེ་འདུན་པ་དང་བཙུན་མ་དང་ད་ནང་ཆོས་སློབ་གཉེར་ཁང་གི་སྐུ་ཚབ་མང་པོ་ཅིག་ཏུ་མཉམ་ཞུགས་གནང་ཡོད་པ་དང་། ད་ག་ནང་བཞིན་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ལ་ཡང་ཆེ་བསྟོད་ཀྱི་གཟེངས་རྟགས་གནང་བ་དེའི་ནང་ལ་ཡང་ཨ་ནི་ནང་དོན་རུ་ག་རེ་འཁོད་ཡོད་མེད་བཅས་ཀྱི་སྐོར་ལ་ཡང་ཨ་ནི་དེ་གའི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་འགྲེལ་བརྗོད་གནང་ཡག་ལ། ད་ད་རིང་འདི་ད་ལྟ་ས་ག་ཟླ་བའི་གི་དུས་ཆེན་སྲུང་བརྩི་གི་སྐབས་དང་འབྲེལ་བའི་ཐོག་ལ་ཡང་ཨ་ནི་ད་ལྟ་རྒྱ་གར་གཞུང་གི་འདི་གཙུག་ལག་སློབ་གཉེར་ཁང་ལ་ཡང་ཨ་ནི་གཟེངས་རྟགས་ཤིག་གནང་བ་རེད། འདི་དེ་སྔ་དབུ་བཙུགས་ཡས་དེ་ལོ་གསུམ་བཞི་ཅིག་སྔོན་ནས་དབུ་བཙུགས་གནང་བྱས་ནས་དམིགས་བསལ་མི་སྣ་ཁག་ལ་ཡ་ཅིག་ནང་པའི་གི་བསྟན་པ་དང་ཨ་ནི་སློབ་གཉེར་ལ་ཡ་ཞབས་འདེགས་ཁྱད་དུ་འཕགས་པ་ཞུ་མཁན་ཚོ་ལ་ཡ་ཨ་ནི་དེ་འདྲ་ཞིག་གནང་ཡ་དབུ་འཛུགས་གནང་བྱས་འདུག་སེ་བྱུང་བ་རེད། གང་ཟག་སྒེར་ལ་ཡ་མ་གནང་བ་བྱས་ཨ་ནི་སློབ་གཉེར་ཁང་དང་སྒྲིག་འཛུགས་ལ་ཡ་གནང་ཡ་གི་དེ་ཐག་གཅོད་བྱུང་བ་འདྲ་འདུག་བྱས་ཙང་དེ་གཞི་བཞག་བྱས་ནས་ཨ་ནི་ད་སློབ་གཉེར་ཁང་ལ་ཡ་གནང་ཡ་དེའི་ཁོངས་ལ་ཡ་ཨ་ནི་ད་ལྟ་ཝཱ་ཎ་དེ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ལ་ཡ་གནང་བྱས་འདུག་སེ་བྱུང་ཤག་རྒྱ་གར་གཞུང་གིས་ཆེ་བསྟོད་གནང་ཡས་ཀྱི་ད་ལྟ་ཡིག་ཆ་འདིའི་ནང་ལ་ཡ་འདུག་སེ་བཀོད་གནང་ཤག་བོད་སྐད་ནང་ཚུར་རོབ་ཙམ་ཞུས་པ་ཡིན་ན། རྒྱ་གར་དང་འཛམ་གླིང་ནང་ནང་ཆོས་དང་ལྟ་གྲུབ་སྒྱུ་རྩལ་དང་བཅས་པའི་རིག་གཞུང་གི་སློབ་གཉེར་དང་སྲུང་སྐྱོབ་རྒྱས་པར་བྱེད་པའི་རིན་ཐང་བྲལ་བའི་ཞབས་འདེགས་དང་། ཤེས་རབ་དང་ཉམས་ལེན་རྩོམ་རིག་བསྐྲུན་རྒྱུ། དེ་བཞིན་སློབ་གཉེར་ཁང་འཛུགས་སྐྲུན་བཅས་ཀྱི་ལས་ལ་ཞབས་འདེགས་དང་། མཁས་པའི་བྱ་བ་གོང་མཐོར་སྤེལ་བ་བཅས་ལ་དམིགས་བསལ་གྱི་ཞབས་འདེགས་ཞུས་པ་ལ་ཆེ་བསྟོད་བྱེད་ཀྱི་ཡོད་ཟེར་བ་འདི་འདྲ་ཞིག་གསུངས་ཤག་ཨོ་དེ་འདྲས་བྱས་བྱས་ད་བུདྡྷ་པུར་ནི་མ་གི་ཨ་ནི་སངས་རྒྱས་སྐུ་བལྟམས་པའི་དུས་དྲན་སྲུང་བརྩི་དེ་རྒྱས་པར་ཞུས་གནང་ཡོད་པའི་གནས་ཚུལ་དེ་འདྲ་ཞིག་ཐོན་ཤག་ལགས་སོ། ད་དེ་ནས་ད་ལྟའི་བདུན་ཕྲག་འདི་ནང་བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་དེ་མཇུག་སྒྲིལ་གནང་འདུག་དེ་ཡང་ཉེ་ལམ་སྤྱི་ཟླ་5་པའི་ཚེས་1་ཉིན་རྡ་སར་རྟེན་གཞི་བྱས་པའི་Asian Health Resource ཞེས་པའི་ཨེ་ཤི་ཡའི་འཕྲོད་བསྟེན་གསོལ་མགྲོན་ཁང་གི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་30་པ་དེ་ཚོགས་གནང་ཡོད་པ་དང་། ཁ་སང་ཚེས་3་ཉིན་ཚོགས་འདུ་མཇུག་སྒྲིལ་གནང་ཡོད་པ་རེད། ཉིན་གྲངས་གསུམ་རིང་གི་ཚོགས་འདུའི་ཐོག་ལ་གཙོ་བོ་རྒྱལ་སྤྱིའི་ཆབ་སྲིད་འགྱུར་འགྲོས་དང་། དེའི་ཐོག་ནས་བོད་ཀྱི་གནད་དོན་དང་འབྲེལ་བོད་རྒྱ་ཞི་མོལ་བསྐྱར་གསོའི་ཐོག་ལ་བཟང་ངན་གྱི་ཤུགས་རྐྱེན་ཇི་བྱུང་སྐོར་བཀའ་བསྡུར་ལྷུག་པོ་གནང་འདུག་ལ། ཕྱི་དྲིལ་ལས་ཁུངས་ཀྱི་མཚན་མཉམ་དྲུང་ཆེ་ཤ་ལིན་ཟླ་སྒྲོན་ལགས་ཀྱིས་འདི་གའི་གསར་འགོད་པ་ལ་ད་རེས་ཀྱི་ཚོགས་འདུའི་སྐོར་དེ་འདྲ་ཞིག་ངོ་སྤྲོད་གནང་བཞག་འདིའི་ཐོག་ལ་བགྲོ་གླེང་ཅིག་བྱས་ནས་བསམ་བློ་གསར་པ་དང་ང་ཚོ་ཅིག་ལྟ་ཕྱོགས་ག་རེ་ག་རེ་བསམ་བློ་མ་འདྲ་ག་རེ་ག་རེ་ཡིན་མིན་ཆ་ཚང་གསོལ་ལྕོག་གཅིག་ཐོག་ལ་སྤུངས་ཐུབ་པ་ཡིན་ན། ཨ་ནི་ཅིག་མ་འོངས་པ་ལས་འཆར་སྒྲིག་པ་ཡིན་པ་ཡིན་ནའི་རེད། ང་ཚོའི་གི་འགྲེལ་བརྗོད་ཀྱི་ད་ཅིག་ཐབས་ཇུས་ནང་ལ་ཡིན་པ་ཡིན་ནའི་རེད། དེ་ཚོ་གི་ཏན་ཏན་བརྡ་ལན་ཅིག་གནང་གི་རེད་བ། བྱས་ཙང་དེ་འདྲའི་ཐོག་ལ་ང་ཚོ་ད་ཅིག་གྲོས་བསྡུར་ལྷུག་པོ་ཞེ་པོ་ཅིག་བྱུང་སོང་། འཛམ་གླིང་འཁྲུག་ཆ་མང་པོ་ཅིག་ཡོད། ང་ཚོ་ལ་འགྱུར་བ་ཅིག་རང་བཞིན་གྱིས་སླེབས་ཅིག་ཡང་ཁོ་འཛམ་གླིང་ཇུས་གཏོགས་ཞེ་དྲག་མེད་རྒྱུ་ཅིག་ཁྱད་པར་རང་མེད་ནས་སོ་སོ་འཛམ་གླིང་ནང་དེ་བསྡད་རྒྱུ་དེ་མ་རེད་ལ། འཛམ་གླིང་དེ་ད་རིང་བྱང་ལ་བྱུང་རྒྱུ་དེ་གིས་ལྷོ་ལ་གནོན་ཤུགས་ཅིག་སྐྱེལ་གྱི་ཡོད་རེད། དེ་ནས་དེ་འདྲའི་ཅིག་བ་ལ་ཏན་ཏན་ང་ཚོ་གི་ཡང་ན་ཡར་འབུར་ཐུབ་པ་ཅིག་ཡང་ན་དོར་འགྲོ་ཡ་ཅིག་གི་གནས་སྟངས་ཆགས་ཀྱི་ཡོད་རེད་ལ། གཙོ་བོ་ད་ཅིག་སྤྱི་ཡོངས་ཀྱི་བགྲོ་གླེང་གི་སྒྲོམ་གཞི་ཅིག་མ་སོང་ནས་འདུག་སེ་བྱས་ནས་འདུག་སེ་སླེབས་ཐུབ་སོང་། ང་ཚོའི་བཞུགས་སྒར་གསར་འགོད་པས་ཤར་གླིང་ཟླ་སྒྲོན་ལགས་ལ་ད་རེས་ཀྱི་ཚོགས་འདུ་འདིའི་ཐོག་བོད་རྒྱ་ཞི་མོལ་སྐུ་ཚབ་བསྐོ་གཞག་གནང་ཕྱོགས་ཐོག་ལ་བཀའ་འདྲི་ཞུས་དུས། རྒྱ་ནག་ངོས་ནས་གདེང་སྤོབས་ལྡན་པའི་བརྡ་ལན་བྱུང་མིན་ལ་ཐུག་གི་ཡོད་པ་ཟླ་སྒྲོན་ལགས་ཀྱིས་མུ་མཐུད་དེ་འདྲ་གསུངས་བཞག། གཙོ་བོ་ག་རེ་འདུག་ལབ་ན། ང་ཚོ་ལ་རྒྱ་ནག་ངོས་ནས་བརྡ་ལན་ག་ལ་གང་འཚམ་ཅིག་ང་ཚོ་ལ་གདེང་སྤོབས་ལྡན་པ་ཅིག་བཟོས་ཐུབ་པ་ཡིན་ན། རེད་བ། དཔེར་ན་ང་ཚོ་ཚོགས་ཆུང་གི་ཚོགས་གཙོ་ག་དུས་བསྐོ་དགོས་ལབ་ན། ཚོགས་ཆུང་ཞིག་བཙུགས་ཐུབ་དུས་ཚོགས་གཙོ་ཞིག་བསྐོ་ཐུབ་ཀྱི་ཡོད་རེད། ཚོགས་ཆུང་བཙུགས་དགོས་ཀྱི་རྒྱུ་མཚན་ཅིག་དང་ཚོགས་ཆུང་དེ་གི་ལས་དོན་ཅིག་སྒྲུབ་ཡས་ཀྱི་གནས་སྟངས་ཆགས་པ་ཡིན་ན། ཅིག་ཆུང་ས་ལ་དཔེ་མཚོན་དེ་འདྲ་འགྲོ་གི་རེད་བ། གང་ལྟར་ཡང་ད་རེས་བོད་རྒྱ་ལས་དོན་ཚོགས་ཆུང་གི་ལྷན་ཚོགས་སར་བོད་ནང་གི་གནས་སྟངས་སྤྱིའི་སྐོར་ཞིབ་ཕྲ་བགྲོ་གླེང་བཀའ་བསྡུར་གནང་པ་མ་ཟད། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་བཅས་ཁྱོན་ཡོངས་ཀྱི་གནས་སྟངས་འོག་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་རྒྱུའི་བཟང་ཕྱོགས་ཀྱི་རེ་བ་ཇི་ལྟར་བརྒྱབ་ཐུབ་མིན་གྱི་གནས་སྟངས་སྐོར་གོ་བསྡུར་ལྷུག་པོ་གནང་ཡོད་པ་རེད། གནས་ཚུལ་མུ་མཐུད་ངོ་སྤྲོད་ཞུ་རྒྱུའི་ནང་ལ། བདུན་ཕྲག་སྔོན་མ་ཨ་རིའི་གྲོས་ཚོགས་གོང་མའི་ཐོག་ནས་བོད་ཀྱི་བླ་སྤྲུལ་ངོས་འཛིན་ཞུ་ཕྱོགས་ཐོག་ལ་རྒྱ་ནག་གཞུང་ནས་ཐེ་བྱུས་བྱས་ན་འགྲིག་གི་མེད་པའི་གྲོས་ཆོད་གཏན་འབེབས་གནང་བའི་རྗེས། ད་རེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་ཨ་རིའི་གྲོས་ཚོགས་ཀྱི་འབྲེལ་ཡོད་ཚོགས་མི་རྣམས་ལ་ཐུགས་རྗེ་ཆེའི་འཚམས་འཕྲིན་ཞིག་གནང་འདུག། ལགས་ལགས་སོ། དེ་རྣམ་རྒྱལ་ལགས། དེ་ད་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊྲིག་ལི་ཧེ་ཡི་མཚན་ཐོག་ཏུ་ཨ་མི་རི་ཀའི་གྲོས་ཚོགས་ལ་ཐུགས་རྗེ་ཆེའི་ཕྱག་བྲིས་ཅིག་འདུག་གནང་ཤག། དེ་ཡིས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ལ། ཨ་ནི་ཨ་མི་རི་ཀའི་གྲོས་ཚོགས་གོང་མས་གྲོས་ཆོད་ཡིག་ཆ་ཨང་429ཞེས་པ་ཞིག་བཞག་གནང་ཡོད་པ་དང་། གྲོས་ཆོད་དེའི་ནང་ལ་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་། ཆོས་ལུགས་ཀྱི་འགོ་ཁྲིད་སོགས་ད་བསྐོ་གཞག་གནང་རྒྱུའི་བོད་མིའི་རྒྱུན་སྲོལ་གྱི་ཐུན་མོང་མ་ཡིན་པའི་ལམ་ལུགས་འདི་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ་ཡིན་ན་ངོས་ལེན་མི་གནང་བ་དང་། ཡང་བོད་མིའི་རང་དབང་སྒེར་ལངས་ཀྱི་ཉི་མ་སྟེ་གསུམ་བཅུའི་དུས་དྲན་དེ་བོད་མིའི་ཐོབ་ཐང་ཉིན་མོ་ལ་ནི་སྲུང་བརྩི་ཞུ་རྒྱུ་ཡིན་པ་བཅས་གཏན་འབེབས་གནང་ཡོད་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཐུགས་རྗེ་ཆེ་ཞུའི་ཕྱག་བྲིས་འདིའི་ནང་ལ་ད་ཅིག་ཆོས་ཕྱོགས་ཀྱི་ལས་དོན་ཨ་ནི་ཐག་གཅོད་བྱེད་རྒྱུ་དེ་དག་ཆབ་སྲིད་དང་མ་འབྲེལ་བར་ཆོས་ལུགས་ཀྱི་ལངས་ཕྱོགས་ཁོ་ནའི་ཐོག་ནས་འགྲོ་དགོས་པ་དང་། དེར་བརྟེན་ནས་ཨ་ནི་བོད་མི་ཚོ་ལ་མཚོན་ན། བླ་སྤྲུལ་ཡང་སྲིད་ཀྱི་གནད་དོན་ཐད་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཁོ་ནའི་འོག་ལ་ཤར་བསྐྱོད་བྱེད་རྒྱུ་ཡིན་པ་རེད། ལྷག་པར་དུ་ཐེངས་འདིའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་གྲོས་ཆོད་ཡིག་ཆ་ཨང་129བཏོན་གནང་བ་དེས། བོད་ཀྱི་སྐད་དང་ཡི་གེས་མཚོན་པའི་ད་རིག་གནས་དང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་ཐོབ་ཐང་སྲུང་སྐྱོབ་ཐད་ལ་ཕན་ཐོགས་ཆེན་པོ་ཡོང་བའི་རེ་བ་ཞུ་བཞིན་ཡོད་ཅེས་བཀོད་གནང་ཡོད་རེད། ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཐུགས་རྗེ་ཆེ་ཞུའི་ཕྱག་བྲིས་འདི་ནང་ལ་མུ་མཐུད་བཀོད་ཡག་བྱས་པ་ཡིན་ན། ད་ཨ་མི་རི་ཀའི་གྲོས་ཚོགས་གོང་མས་འཇོག་གནང་བའི་གྲོས་ཆོད་འདིས། བོད་མིར་ད་བློ་སྟོབས་འཕར་མ་ཞིག་བསྐྲུན་ཐུབ་པ་བྱུང་བ་དང་། འབྱུང་འགྱུར་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སླད་ལ་ཨ་ནི་མུ་མཐུད་རྒྱབ་སྐྱོར་གནང་བ་བརྒྱུད། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་བའི་ཐོག་ལ་བོད་ཀྱི་གནད་དོན་འདི་འཚེ་མེད་ཞི་བའི་གྲོས་མོལ་གྱི་ལམ་ནས་མགྱོགས་མྱུར་སེལ་ཐབས་གནང་རོགས་ཞེས་བྱས་འདུག་ཅེས་མུ་མཐུད་འབོད་སྐུལ་གནང་བཞག། ལགས། ད་དེ་ནས་བདུན་ཕྲག་འདི་ནང་བོད་ནས་ཐོན་པའི་གནས་ཚུལ་ནང་ལ། བོད་མདོ་སྨད་རྔ་པ་ཁུལ་དུ་བོད་མི་དགྲ་འདུལ་ལགས་ལ་རྒྱ་ནག་གཞུང་གིས་ལོ་13གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་འདུག་དེ་ནང་ལ། ལགས། ད་འདི་དེ་འདྲ་རེད་ཤག། བོད་མདོ་སྨད་རྔ་པ་ཁུལ་ཁྱུང་མཆུ་རྫོང་ནས་ཡིན་པའི་མཐོང་སྨོན་སྡེ་པ་ནས་ཡིན་པའི་བོད་མི་དགྲ་འདུལ་ལགས་ལ་ཡང་རྒྱ་ནག་གཞུང་གིས་ཡོངས་གྲགས་དང་གསལ་བསྒྲགས་དེ་འདྲ་མེད་པའི་ཐོག་ནས་གང་ལྟར་ལོ་ངོ་13གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཞིག་འདུག། གནས་ཚུལ་འདི་ན་ནིང་སྤྱི་ཟླ་3པའི་ནང་གི་མཚན་མོ་ཞིག་ལ་ཡང་བོད་མི་དགྲ་འདུལ་ལགས་གློ་བུར་དུ་རང་ཁྱིམ་ནས་ཉེན་རྟོག་པས་བཙན་ཁྲིད་བྱས་པའི་རྗེས་སུ། དུས་ཡུན་ཟླ་བ་6ཙམ་གྱི་རིང་ལ་གང་ཡོད་སུས་ཀྱང་ཤེས་རྟོགས་མེད་པར་གྱུར་ཡོད་པ་དང་། དེའི་སྐབས་ལ་ཁོང་གི་བཟའ་ཟླ་ཚེ་རིང་ལྷ་མོ་ལགས་ཀྱང་ཁྲེང་ཏུའུ་གྲོང་ཁྱེར་ནས་ཉེན་རྟོག་པས་དུས་གཅིག་ཏུ་འཛིན་བཟུང་བྱས་ཡོད་ཅིང་། རྗེས་སུ་ཚེ་རིང་ལྷ་མོ་ལགས་གློད་གྲོལ་བཏང་ཡོད་ཀྱང་། དགྲ་འདུལ་ལགས་མུ་མཐུད་ནས་བཀག་ཉར་བྱས་ཡོད་པའི་གནས་ཚུལ་དང་། ཉེ་ཆར་དགྲ་འདུལ་ལགས་ལ་ལོ་ངོ་13གྱི་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་ཤེས་རྟོགས་བྱུང་ཡོད་པ། དེའི་སྐོར་བོད་ཀྱི་དུས་བབ་ཀྱི་དྲ་རྒྱའི་ནང་ལ་གནས་ཚུལ་ཐོན་ཡོད་པ་དང་། དགྲ་འདུལ་ལགས་བཙོན་འཇུག་བྱ་དགོས་དོན་གྱི་ཐད་ལ་ཡང་གཞུང་ཕྱོགས་ནས་གནས་ཚུལ་ཁ་གསལ་ཕྱིར་བསྒྲགས་མ་བྱས་པའི་རྐྱེན་གྱིས། ས་གནས་མི་མང་གི་ནང་ལ་ཡང་ལབ་གླེང་སྣ་ཚོགས་བྱུང་ཡོད་པའི་གནས་ཚུལ་དང་། དགྲ་འདུལ་ལགས་སུ་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གཟའ་འཁོར་གཅིག་ཙམ་གྱི་རྗེས་ལ། རྒྱ་ནག་གཞུང་གིས་ཐད་བསྐོས་བྱས་པའི་གྲོང་ཚོའི་དམར་ཤོག་གི་དྲུང་ཆེ་ཡིན་པ་ཧུའང་ཝེ་ཟེར་བས་ས་གནས་མི་མང་ཚོགས་འདུར་སྐོང་ཚོགས་བྱས་རྗེས། ཁོང་གིས་བཤད་དོན་ལ། ཨ་ནི་གྲོང་ཚོ་ཆུང་ངུ་དེའི་ནང་ལ་ཡང་ཆབ་སྲིད་ཀྱི་ལས་ཀ་བྱས་ཏེ་རླབས་ཆེན་གྱི་རྒྱལ་ཁབ་ལ་ཡང་ངོ་ལོག་བྱེད་པའི་བྱ་སྤྱོད་སྤེལ་མཁན་ཡོད་པ་ནི་ཧང་སང་དགོས་པ་ཞིག་རེད་ཅེས་དང་། བྱ་སྤྱོད་དེ་རིགས་ནི་ཉི་མའི་གཉིད་ལམ་ལྟ་བུ་ཡིན་ལུགས་སོགས་བཤད་པའི་སྐབས་ལ། ས་གནས་མི་མང་ཚོས་དགྲ་འདུལ་ལགས་བཙོན་འཇུག་བྱ་དགོས་དོན་ནི་ཆབ་སྲིད་དང་འབྲེལ་བ་ཡོད་པ་ཞིག་གཞི་ནས་ཤེས་རྟོགས་བྱུང་ཡོད་པའི་གནས་ཚུལ་དང་། དགྲ་འདུལ་ལགས་ཆུང་དུས་ནས་འབྲོག་པའི་ལས་ཀ་བྱས་ཏེ་ འབྲོག་ས་ཁོ་ནར་བསྡད་ཀྱི་ཡོད་པ་དང་། ལོ་ཤས་ཀྱི་གོང་ནས་ཁོ་རང་གི་བུ་ལ་མནའ་མ་བླངས་ཏེ་ཕ་མ་གཉིས་མཐོང་སྨོན་སྡེ་བའི་ནང་ལ་གནས་སྤོས་བྱས་ཡོད་པ་དང་། ལོ་གཉིས་ཀྱི་གོང་ལ་དགྲ་འདུལ་ལགས་ལ་ནད་ཞིག་ཕོག་ནས་རྒྱུན་དུ་སྨན་བཅོས་ལ་བརྟེན་བྱས་ནས་ནང་ལ་བསྡད་ཀྱི་ཡོད་པ་དང་། རྗེས་སུ་ཁོང་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་གནས་ཚུལ་དེ་འདྲ་ཞིག་ཐོན་ཤག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བདུན་ཕྲག་འདིའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུ་བཞིན་པ་ཡིན། གནས་ཚུལ་མུ་མཐུད་ངོ་སྤྲོད་ཞུ་རྒྱུའི་ནང་ལ། བདུན་ཕྲག་འདིའི་ནང་རྒྱ་གར་ནང་དབྱུག་རྩེད་སྤོ་ལོ་བ་གྲགས་ཅན་ས་ཅིན་ཏན་ཌུལ་ཀར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་པའི་གནས་ཚུལ་ཞིག་འདུག་དབྱངས་སྒྲོན་ལགས། ལགས་དོན་རྣམ་རྒྱལ་ལགས། ད་འདི་དེང་སང་ཨ་ནི་འཛམ་གླིང་ས་ཕྱོགས་མང་པོ་ནས་གནད་ཡོད་མི་སྣ་མང་པོ་ཅིག་ད་བཞུགས་སྒར་རྡ་རམ་ས་ལ་བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁར་བཅར་བ་བཞིན། ཁ་སང་སྤྱི་ཟླ་5་པའི་ཚེས་3་ཉིན་རྒྱ་གར་གྱི་དབྱུག་རྩེད་སྤོ་ལོ་མཁས་པ་ས་ཅིན་ཏན་ཌུལ་ཀར་དང་ཁོང་གི་སྐུ་ཟླ་དེ་མིན་གྱི་མི་སྣ་ཁག་ཅིག་བཞུགས་སྒར་རྡ་རམ་ས་ལ་བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁར་བཅར་གནང་ཡོད་པ་དང་། ས་ཅིན་ཏན་ཌུལ་ཀར་ནི་འཛམ་གླིང་ནང་ལ་ཨ་ནི་དབྱུག་རྩེད་སྤོ་ལོ་སྐད་གྲགས་ཡོད་པ་ཞིག་ཡིན་པ་དང་། ཁོང་གིས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་བཅར་གྲུབ་པའི་རྗེས་ལ་གསར་འགོད་པས་བཅར་འདྲི་ཞུ་སྐབས་སྐུ་ཞབས་ས་ཅིན་ཏན་ཌུལ་ཀར་ཡིས་དེ་འདྲས་ཅིག་གསལ་སྟོན་གནང་ཤག No, just wanted to spend some time and say hello. Nothing more than that. Just about spreading happiness and. དེ་ལྟར་ཁོང་གིས་གསར་འགོད་པར་གསལ་སྟོན་གནང་ཡར་བྱས་པ་ཡིན་ན། ང་རང་ག་དུས་ཡིན་ན་ཡང་བཞུགས་སྒར་རྡ་རམ་ས་ལར་བཅར་འདོད་ཡོད་པ་བཞིན། དེ་རིང་དངོས་སུ་བཅར་ཐུབ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་རྒྱུའི་གོ་སྐབས་བཟང་པོ་བྱུང་། མཇལ་ཁ་དེའི་ཐོག་དམིགས་བསལ་གནད་དོན་གང་ཡང་ཞུ་ཡ་གང་ཡང་མེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ལ་བྱམས་བརྩེ་དར་སྤེལ་ཨ་ནི་གཏོང་ཕྱོགས་སྐོར་བཀའ་སློབ་ཕེབས་སོང་ཞེས་གསར་འགོད་པར་གསལ་སྟོན་གནང་འདུག་ཡང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་དགའ་ལྡན་ཕོ་བྲང་གི་སྐུ་སྒེར་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་སུ་ནི་ས་ཅིན་ཏན་ཌུལ་ཀར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཁྲུག་ཆ་དོད་པའི་ད་ལྟའི་དུས་ཚོད་དེ་ལ་ཨ་ནི་སེམས་ཀྱི་དཀའ་ངལ་སེལ་ཐབས་ཇི་ལྟར་བྱེད་དགོས་མིན་སྐོར་བཅར་འདྲི་ཞུ་བའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ཀྱི་དཀའ་ངལ་ཨ་ནི་བཅོས་ཐབས་སྐོར་རྒྱ་གར་གྱི་གནའ་བོའི་རིག་གཞུང་སྤྱི་དང་ལྷག་པར་དུ་སེམས་ཁམས་ཀྱི་རྣམ་གཞག་རྒྱ་ཆེ་གསུངས་པ་དེ་དག་ལ་ལག་ལེན་འཁེལ་ཐབས་ལས་ལྷག་པ་ཡོད་མ་རེད་ཅེས་བཀའ་གནང་པ་དེ་འདྲས་ཅིག་འདུག་དེ་ཡིན་ནའི་སེམས་ལ་བདེ་བ་ཡོང་ཡ་དེ་ག་རེ་གིས་དེ་ཕན་ཐོགས་བྱེད་ཐུབ་དགོས་རེད་ཟེར་ན། རྒྱ་གར་གྱི་གནའ་བོའི་རིག་གཞུང་ཡོད་རེད་བ། དེ་ཡིས་ཨ་ནི་རེད། དེ་ཡིས་ག་རེ་ཡོད་རེད་ཟེར་ན། ད་དེ་ནང་ལ་དཔེར་ན་ད་སོ་སོ་སེམས་ལ་བདེ་བ་ཡོང་ཡ་དེ་དཔེར་ན་རླུང་ལངས་ཡ་དང་ཞེ་སྡང་ཡོང་ཡ་དང་ཕྲག་དོག་ཡོང་ཡ་དེ་ཚོ་གཟུགས་པོ་ལ་ཕན་གྱི་ཡོད་མ་རེད། སེམས་ལ་ཕན་གྱི་ཡོད་མ་རེད། ད་དེ་ཚོ་མ་དགོས་པ་གི་གང་ལྟར་སྤང་ཡས་ཟེར་ནའི་རེད། སྤང་ཡས་ཀྱི་ད་ལམ་སྟོན་འདྲ་བོ་དེ་ག་རེ་ཡོད་ཟེར་ན། རྒྱ་གར་གྱི་ད་སེམས་ཁམས་རིག་པ་སའི་ཀོ་ལོ་ཇི་དེ་ཡོད་རེད། དཔེ་རྒྱ་དེ་ཞེ་པོ་ཕྱུག་པོ་རེད་ཤག་ཟེར། ནོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ད་བཞུགས་གདན་མཇལ་རྒྱུའི་དུས་ཚོད་ནང་ལོགས་ལ་ག་དུས་ཡིན་ནའི་ལས་ཨ་ནི་ཅིག་དད་ལྡན་པ་མང་པོ་ལ་ད་མང་ཇ་དང་གསོལ་ཇ་སོགས་གནང་གི་ཡོད་པའི་ཐོག་ལ་རྒྱ་གར་བ་ཆེས་མང་པོ་ཞིག་ཀྱང་ཨ་ནི་མཇལ་ཁར་བཅར་བཞིན་པའི་ཁོངས་སུ་རྒྱ་གར་ཚན་རིག་པ་དང་ཆབ་སྲིད་མི་སྣ་རེད། སྒྱུ་རྩལ་བ་རེད། དམག་དཔོན་རེད། ཆོས་ལུགས་མི་སྣ་རེད། སློབ་ཕྲུག་དང་སྤྱི་ཚོགས་བདེ་དོན་ཞབས་ཞུ་བ་སོགས་ད་རྒྱུན་མི་ཆད་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་བཞུགས་རྒྱུན་རིང་ལ་འདུག་སེ་མཇལ་ཁ་བཅར་གནང་གི་འདུག་ཨང་། དེ་ནས་ཡང་ཉེ་ཆར་སྤྱི་ཟླ་4་པའི་ཚེས་29འི་ཉིན་མོ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་ཀྱི་དཔའ་བོའི་ཉིན་མོ་སྲུང་བརྩི་ཞུས་གནང་འདུག་བསྟན་ནོར་ལགས། ད་འདི་དེ་སྔོན་སྤྱི་ལོ་1998ཀྱི་ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ས་ལྡི་ལིའི་ནང་ལ་ཡ་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་ལ་ཚེས་27གྱི་ཉིན་ཐུབ་བསྟན་དངོས་གྲུབ་ལགས་ཀྱིས་བོད་ཀྱི་བསྟན་པ་ཆབ་སྲིད་དང་བོད་མི་རིགས་ཀྱི་དོན་དུ་རང་སྲོག་སྐུ་ལུས་མེར་སྲེག་གནང་བ་དང་། ཕྱི་ཚེས་29འི་ཉིན་ཁོང་དགོངས་པ་རྫོགས་པའི་ཉིན་མོ་ཡིན་སྟབས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཉིན་དེ་ལོ་ལྟར་བོད་ཀྱི་དཔའ་བོའི་ཉིན་མོ་ལ་སྲུང་བརྩི་ཞུས་ནས། དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱིས་གཙོས་པའི་བོད་དོན་ཆེད་བློས་གཏོང་ཆེན་པོ་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཁྲི་སྟོང་མང་པོའི་ཚེ་སྲོག་ལ་ཆེ་མཐོང་དང་ལྷག་བསམ་ལ་གུས་འདུད། ཁོང་རྣམ་པའི་སྙིང་སྟོབས་དང་བློས་གཏོང་བའི་རྗེས་དྲན་ཞུས་པ་སོགས་ཀྱི་སྐོར་ལ། ཨ་ནི་འདུག་སེ་བྱས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བ་དང་། དེའི་སར་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྐལ་ལྡན་ལགས་ཀྱིས་གསུང་ཡག་ལ། དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་གཙོས་པའི་ད་ལྟ་བར་དུ་ལོ་20ནང་ལ་ཡང་སྐུ་ལུས་མཆོད་མེ་ཕུལ་མཁན་བོད་ཕྱི་ནང་གཉིས་ནས་དཔའ་བོ་160ལྷག་ཞིག་གནང་ཡོད་པ་སོང་ཙང་། ཨ་ནི་དཔའ་བོ་རྣམ་པ་ཡོངས་ལ་ཡང་བསྔགས་བརྗོད་དང་རྗེས་དྲན་གུས་བརྩིའི་ཐོག་ནས་དུས་དྲན་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱིས་སྐབས་དེ་དུས་བློས་བཏང་གནང་བ་འདི་ཨ་ནི་ང་རང་ཚོ་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ཧང་སང་ཡག་གི་ཐུགས་ཕན་གསོས་པ་ཅིག་བྱུང་ཡོད་རེད། ཡང་སྒོས་བཙན་བྱོལ་ལ་སྐྱེས་པའི་ཨ་ནི་བོད་རིགས་ཤ་ཁྲག་གཅིག་པ་མང་པོ་ཅིག་ལ་ཡ་སེམས་འགུལ་སོ་སོའི་གི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་སེམས་འགུལ་ཐེབས་ཅིག་ཡོད་རེད། ཡང་ཅིག་སོ་སོའི་མིག་མཐོང་ལག་ཟིན་གྱི་ཐོག་ནས་སེམས་འགུལ་ཐེབས་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྩ་དོན་འདི་མ་བརླག་པ་བྱས་བྱས་ཨ་ནི་མེ་རོ་ནང་བཞིན་གནས་ཐུབ་ཡ་ཅིག་དང་ཨ་ནི་བོད་པ་ཚང་མ་ལ་ཡ་སྙིང་ལ་ཟུག་རྒྱག་དགོས་ཡ་གི་ཉིན་མོ་ཅིག་ཆགས་ཡོད་པ་སོང་ཙང་ཨ་ནི་འདི་ང་ཚོ་གལ་ཆེ་དོན་ཆེན་བརྩིས་བྱས་ཨ་ནི་རྩ་དོན་ཐོག་ལ་ཡ་བོད་མི་དམངས་ལ་ཡ་སེམས་ལ་ཡ་འགུལ་ལྕག་ཐེབས་ཡ་ཅིག་དང་ཨ་ནི་འཐབ་རྩོད་འདི་མེ་རོ་ནང་བཞིན་གནས་ཐུབ་ཡ་གི་ཨ་ནི་གནད་དོན་ཆེན་པོ་ཆགས་ཡོད་དུས་འདི་ང་ཚོ་གལ་ཆེ་དོན་ཆེན་བརྩིས་བྱས་ཨ་ནི་ད་ལོ་ལྟར་རེ་བཞིན་དཔའ་བོའི་ཉིན་མོ་བྱས་ཏེ་སྲུང་བརྩི་ཞུ་ནས་ཆགས་ཡོད་པ་ཞུ་ཡ་ཡིན། ད་ག་ནང་བཞིན་དེ་ཉིན་བཞུགས་སྒར་རྡ་རམ་ས་ལ་གཙོས་པའི་གཞན་ཡང་ས་ཁུལ་ཁག་མང་པོའི་ནང་ལ་ཡང་བོད་ཀྱི་དཔའ་བོའི་ཉིན་མོ་འདི་སྲུང་བརྩི་ཞུས་གནང་ཡོད་པའི་གནས་ཚུལ་དེ་འདྲ་ཐོན་ཤག་ལགས་སོ། ད་དེ་ནས་མཐའ་དོན་གནས་ཚུལ་ངོ་སྤྲོད་ཞུ་ཡས་དེ་བོད་མི་མང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱིས་ཚེས་4་ཉིན་གསལ་བསྒྲགས་ཤིག་སྤེལ་གནང་པའི་ནང་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དེ་སྤྱི་ཟླ་9་པའི་ཚེས་18་ནས་ཚེས་28་བར་ལས་དུས་ཉིན་གྲངས་10འི་རིང་བཞུགས་སྒར་སྤྱི་འཐུས་ལྷན་ཁང་གི་གྲོས་ཚོགས་ཚོགས་ཁང་དུ་ཚོགས་གཏན་འཁེལ་ཡོད་པ་དང་། སྤྱི་འཐུས་རྣམ་པས་སྤྱི་ཟླ་9་པའི་ཚེས་17་རེས་གཟའ་ཟླ་བའི་ཉིན་ཚོགས་དྲུང་ལས་ཁུངས་སུ་ངོ་བཅར་ཐོ་འགོད་གནང་དགོས་པ་གསལ་བསྒྲགས་གནང་འདུག་གསན་མཁན་རྣམ་པ་ཚོ། དེ་དང་དེ་རིང་གི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་འདིའི་ཐོག་འཕྲིན་གཏོང་ཕྱག་རོགས་གནང་མཁན་རིག་ལྡན་སྒྲོལ་མ་ལགས་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ ཕྲན་བསྟན་འཛིན་ནོར་བུ་དང་། གུས་མོ་དབྱངས་སྒྲོན། ང་དོན་གྲུབ་རྣམ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ནས་ཡང་ང་ཚོའི་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་འདི་སྐལ་བཟང་ལྷ་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་རོལ་དབྱངས་ལ་མཉེས་པ་ཚོ། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་རོལ་དབྱངས་ལེ་ཚན་གོ་སྒྲིག་ཞུ་མཁན་གུས་མོ་སྐལ་བཟང་ལྷ་མོས་སྐུ་ཁམས་བཟང་པོ་ཡོང་བའི་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་བཙན་བྱོལ་གྱི་སྤྱི་ཚོགས་ནང་བཞུགས་ཡོད་པའི་བུ་ཆུང་ཤེས་རབ་ལགས་ཞུ་བ་ནས་གཞས་ཚིག་རྩོམ་སྒྲིག་གནང་བ་དང་། ཕུར་བུ་རྣམ་རྒྱལ་ལགས་ནས་གཞས་གདངས་རྩོམ་སྒྲིག་གནང་བའི་གསུང་གཞས་སྤུན་ཟླའི་འབོད་སྒྲ་ཞེས་གངས་རི་ར་བའི་རྒྱབ་ནས་མང་པོའི་མགྲིན་ཚབ་བྱས་ཏེ། བརྩེ་དུང་ཡིད་ལ་བཅངས་ནས་སྤུན་ཟླར་འཚམས་འདྲི་འབུལ་ལོ། གངས་རིའི་རྩེ་ནས་བལྟས་པས་ཕ་ཡུལ་སྨུག་པས་བསྒྲིབས་ཤག་སྤུན་ཟླ་མཇལ་འདོད་བྱུང་ཡང་སྨུག་པས་བཀག་འགོག་བྱས་སོང་། ཉི་མའི་འོད་ཟེར་འཕྲོས་མཚམས་སྨུག་པ་ཟིལ་གྱིས་བསིལ་སོང་། ཡིད་ཆེས་སེམས་པ་བཟུང་ནས་ཉིན་དེར་སྒུག་ནས་བསྡད་ཡོད། ཤ་རུས་གཅིག་པའི་སྤུན་ཟླ། ཆོས་རིག་གཅིག་པའི་སྐད་གྲོགས། བླ་མ་གཅིག་གི་ ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོས་ཐེངས་འདིའི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སེང་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ར་ཤི་ཡའི་ཚན་རིག་མཁས་པ་དང་ནང་པའི་མཁས་པའི་དབར་གྱི་བགྲོ་གླེང་མཇུག་སྒྲིལ་ལེགས་པར་གནང་ཡོད་པ་དང་། དེ་གར་༸གོང་ས་མཆོག་གི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེས་བགྲོ་གླེང་ནང་ཞུགས་མཁན་རྣམས་ངོ་སྤྲོད་གནང་བ་དང་། དེ་རྗེས་སྨན་རྩིས་ཁང་གི་རྣམ་གྲོལ་ལྷ་མོ་ལགས་ནས་འབྱུང་བ་ལྔ་དང་ལུས་ཀྱི་གྲུབ་ཚུལ་སོགས་ཀྱི་སྐོར་འགྲེལ་བརྗོད་གནང་བ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་འདྲི་ཞུས་པའི་ལྗགས་ལན་ཁག་གནང་ཡོད་པ་སོགས་ཀྱི་གནས་ཚུལ་ཡང་འཁོད་བཞག་ཡང་ལྷོ་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དང་དགེ་ལྡན་ཆོས་གླིང་གཉིས་ཀྱི་ཐུན་མོང་གི་གོ་སྒྲིག་འོག་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་བཀག་ཉར་འོག་གློད་གྲོལ་གཏོང་དགོས་པའི་སྐོར་དང་། དེ་བཞིན་བསྔོ་སྨོན་སྨོན་ལམ་ཡང་ཕུལ་གནང་གི་ཡོད་པ་དང་། དེ་མིན་ཨ་རིའི་གྲོས་ཚོགས་འཐུས་མི་ཞིག་དང་མཉམ་དུ་བོད་དོན་གྱི་སྐོར་བགྲོ་གླེང་ཡང་གནང་གི་ཡོད་པའི་གནས་ཚུལ་འཁོད་བཞག་ཡང་རྒྱ་གར་གཞུང་གི་འཛིན་སྐྱོང་འོག་ཡོད་པའི་ཀ་ཤི་མིར་གྲོང་ཁྱེར་གྱི་ནང་གཟའ་སྤེན་པའི་ཉིན་འཇིགས་སྐུལ་དྲག་སྤྱོད་རིང་ལུགས་པའི་ཐོག་དོགས་གཞི་ཅན་གྱི་གྱེན་ལོག་པ་དང་འགའ་ཞིག་ཡིབ་སྡོད་བྱེད་སའི་སར་རྒྱ་གར་གཞུང་གི་ཉེན་རྟོག་སྐོར་བྱེད་དམག་མི་དང་དྲག་སྤྱོད་པའི་དབར་མེ་མདའ་རྒྱག་རེས་ཐུག་ཡོད་པ་དང་། དེ་བཞིན་རྩོད་རྙོག་ཅན་གྱི་མངའ་ཁུལ་དེའི་ནང་རྒྱ་གར་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བ་དང་སྦྲགས། དྲག་ཟིང་གི་གནས་ཚུལ་བྱུང་སྟེ་ཡུལ་མི་གསུམ་སྲོག་སྐྱོན་བྱུང་ཡོད་པ་དང་། དེ་བཞིན་དོགས་གཞི་ཅན་གྱི་དྲག་སྤྱོད་པ་མི་གྲངས་གསུམ་རྒྱ་གར་ཉེན་རྟོག་པས་རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་ཡང་འཁོད་བཞག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་དུས་ཚོད་དང་རྐྱེན་པས་ད་ག་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་བཀོད་སྒྲིག་གནང་མཁན་དོན་གྲུབ་རྣམ་རྒྱལ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཌེ་བིད་ཌབ་ལ་ལགས། ཐེངས་འདིའི་ལས་རིམ་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ། This is Radio Free Asia, Vietnamese service.